ཨོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་ཁམས་བཟང་། འོ་འཚམས་འདྲི་ཞུ་ཡ་དང་། དེ་ནས་ད་ཁ་སང་ང་ཚོ་ནས་གང་ལ་ཡ་དེ་ནས་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན། ད་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་རང་རྒྱུད་ལ་སྐྱེ་ཐུབ་པ་ཡིན་ན། སོ་སོ་གི་ཉམས་ལེན་བྱས་པ་ཡིན་ན། ཨ་ནི་སྡིག་སྒྲིབ་ཡང་དེ་ནས་དེ་གི་སྟོབས་ཀྱིས་དག་འགྲོ་གི་ཡོད་རེད། ད་ག་ནང་བཞིན་གྱི་ཚོགས་དང་བསོད་ནམས་ཡང་དེ་ལ་བརྟེན་ནས་བསགས་འགྲོ་གི་རེད། ཚེ་འདི་ལ་ཡིན་ན་ཡང་སོ་སོ་ལ་བདེ་སྐྱིད་ཡོང་གི་རེད། འཇིག་རྟེན་ཕྱི་མ་ལ་ཡང་དེ་ནི་བདེ་སྐྱིད་དེ་དེའི་ཐོག་ནས་ཡོང་གི་རེད། ཨ་ནི་རང་བདེ་བ་གཞན་སྐྱིད་པ་ཚང་མ་དེ་དེ་ལ་བརྟེན་ནས་ཡོང་གི་རེད། ད་གང་ལ་ཡང་དེ་ནི་ཕན་ཡོན་མང་པོ་ཅིག་གསུངས་སོང་ངམ། དེ་ཚོ་ཚང་མ་དེ་ང་ཚོ་ཨ་ནི་ཚར་རེད། དེ་ནས་དེའི་འོག་དེ་ལ་ཡང་ཨ་ནི་ད་འོ་ན་དེ་འདྲ་ཡིན་པ་ཡིན་ན་ད་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་གི་ངོ་བོ་དེ་ག་རེ་རེད་ཟེར་དུས་ཁ་སང་ང་ཚོ་མངོན་རྟོགས་རྒྱན་གྱི་ནང་ལོགས་ལ། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ནས་ད་དེ་གི་ཐེག་ཆེན་སེམས་བསྐྱེད་ཀྱི་ངོ་བོའམ་མཚན་ཉིད་དེ་སྟོན་གྱི་རེད་ཟེར་ནས་ཁ་སང་ནས་ཞུས་ཚར་ཡིན་པ། ད་ཡང་ན་ནི། བདག་གིས་རྒྱུ་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འོ་ད་དེ་གི་ཨ་ནི་ཐེག་ཆེན་སེམས་བསྐྱེད་ཀྱི་ངོ་བོ། ཐེག་ཆེན་སེམས་བསྐྱེད་ཟེར་ན་འགྲིག་གི་འདུག་ཐེག་ཆེན་ཀུན་རྫོབ་སེམས་བསྐྱེད་ཟེར་ན་འགྲིག་གི་འདུག་བྱང་ཆུབ་ཀྱི་སེམས་ཟེར་ན་འོ་དེ་ཚོ་གཅིག་པ་རེད། དེ་ངོ་བོ་དེ་ང་ཚོ་འགྲོ་ཡོད། ད་ངོ་བོ་གི་དབྱེ་བ་དེ་ལ་ཡ། ཐེག་ཆེན་སེམས་བསྐྱེད་ཀྱི་དབྱེ་བ་དེ་ལ་སྤྱིར་བཏང་གི་ཆ་ནས་བཞག་ཚུལ་འདྲ་མི་འདྲ་མང་པོ་ཡོད་པའི་ནང་ནས་ད་ལྟ་འདིའི་སྐབས་ལ་ཡ་དབྱེ་བ་དེ་ལ་ད་དེ་ངོ་བོའི་སྒོ་ནས་ཡིན་ན་དབྱེ་བ་གཉིས་བཞག་ཡོང་གི་ཡོད་རེད། དེ་ག་རེ་རེད་ཟེར་དུས་སྒང་ལ་ཨ་ནི་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་གསུང་གི་ཡོད་རེད། འོ་དེ་ང་ཚོ་ཁ་སང་འགྲོ་ཚར་རེད། ད་འོ་ན་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་ཀྱི་ཁྱད་པར་དེ་ག་རེ་རེད་ཟེར་དུས་སྒང་ལ་ད་ཁ་སང་འགྲོ་བར་འདོད་དང་འགྲོ་བ་ཡི་ལ་སོགས་པའི་ཤོ་ལོ་ཀ་གཅིག་དེ་གི་ཨ་ནི་ང་ཚོ་དཔེར་ན་ངས་ལྷ་ས་ལ་འགྲོ་ཡག་གི་དཔེ་སྦྱར་ནས་དེ་ནས་གཅིག་ཞུས་ཡིན་པ། འོ་དེ་གི་སྟོབས་ཀྱིས་ད་སྨོན་སེམས་དང་འཇུག་སེམས་གཉིས་ཀྱི་ཁྱད་པར་དེ་འོ་དེ་འདྲ་ཅིག་གསུང་གི་ཡོད་རེད། མདོར་བསྡུས་བཞག་པ་ཡིན་ན་འཇུག་སྡོམ་གྱི་བསླབ་བྱས་བསྡུས་པའི་སྤྱོད་པ་ཉམས་ལེན་གྱི་བྱ་བས་དངོས་སུ་མ་ཟིན་པའི་སེམས་བསྐྱེད་དེ་ལ་སྨོན་སེམས་དང་། འཇུག་སྡོམ་གྱི་བསླབ་བྱས་བསྡུས་པའི་སྤྱོད་པ་ཉམས་ལེན་གྱི་བྱ་བས་དངོས་སུ་ཟིན་པའི་སེམས་བསྐྱེད་དེ་ལ་ཡང་འཇུག་པ་སེམས་བསྐྱེད་ཟེར་ནས་ད་སྨོན་སེམས་དང་འཇུག་སེམས་གཉིས་ཀྱི་ཁྱད་པར་དེ་འདི་འདྲ་ཅིག་རེད། འོ་ད་དེ་བར་དུ་ང་ཚོ་ཁ་སང་ཞུས་ཟིན་པ་དེ་ད་བསྐྱར་བཤད་འདྲ་བོ་ཚོ་དེ་འདི་འདྲ་ཟེར་བྱས། དེ་ནས་ད་འདི་ནང་ལ་ཡང་དངོས་སུ་མེད་པ་ཟེར་ན་མི་འདུག་དེ་འདྲ་ཅིག་ལ་ཡང་། ད་ང་ཚོ་བྱང་ཆུབ་ཀྱི་སེམས་ཉམས་སུ་ལེན་པའི་སྐབས་དང་སྒོམ་པའི་སྐབས་ལ་ཡང་བྱང་ཆུབ་ཀྱི་སེམས་དང་པོ་རང་རྒྱུད་ལ་མ་སྐྱེས་པ་སྐྱེད་པའི་ཐབས་ཟེར་ན་འགྲིག་གི་འདུག་ཨ་ནི་བྱང་ཆུབ་ཀྱི་སེམས་སྒོམ་པའི་ཨ་ནི་མན་ངག་ཟེར་ན་འགྲིག་གི་འདུག་འོ་དེ་འདྲའི་དེ་ལ་ཡང་དེ་ནི་ད་ཅིག་མི་འདྲ་བ་འདྲ་བོ་དེ་གཉིས་གསུང་གི་ཡོད་རེད། ད་དེ་ག་འདྲ་བྱས་ནས་གསུང་གི་ཡོད་རེད་ཟེར་བ་ཡིན་ན། མན་ངག་དེ་ལ་ཡང་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་བསྐྱེད་སྟངས་གཅིག་དང་། བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་སྟངས་གཅིག་འོ་དེ་ནི་མི་འདྲ་བ་གཉིས་གསུང་གི་ཡོད་རེད། བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་ལ་བློ་སྦྱང་ཚུལ་དེ་ད་འདིའི་ནང་ལ་ཡང་དེ་ནི་སྤྱོད་འཇུག་གི་ནང་ལོགས་ལ་རྩལ་འདོན་བྱས་ནས་གསུངས་ཡོང་གི་ཡོད་རེད། ཡིན་ན་ཡང་ད་གིན་ངས་འདིའི་ནང་ལ་ཡང་དངོས་སུ་ཅིག་མེད་པ་འདྲ་བོ་དེ་ག་རེ་རེད་ཟེར་དུས་སྒང་ལ། ད་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་ཀྱི་སེམས་ལ་བློ་སྦྱང་ཚུལ་དེ་ད་འདི་ནང་ལ་ཡ་ད་ཤུགས་ལ་ད་ཡོད་རེད། ད་དངོས་སུ་དེ་ནི་ཚིག་ཟིན་གྱི་ཐོག་ནས་འོ་དེ་འདྲ་གསུང་གི་མེད་པ་རེད། ད་འོ་ན་སྤྱིར་བཏང་གི་ཆ་ནས་རྒྱུ་འབྲས་མན་ངག་བདུན་དང་ཨ་ནི་འདི་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་མཆོག་ཏུ་བློ་སྦྱང་སྟངས་ཀྱི་རིམ་པ་འདྲ་བོ་དེ་མ་ཡོང་སྟངས་འདྲ་བོ་ག་འདྲ་ཅིག་རེད་ཞུས་པ་ཡིན་ན། སྤྱིར་བཏང་གི་ཆ་ནས་དེའི་རྩ་བ་སྙིང་རྗེ་འདོད། དེ་ཡི་ཟེར་དེ་དེ་ག་རེ་རེད་ཟེར། བྱང་ཆུབ་ཀྱི་སེམས་ཀྱི་རྩ་བ་དེ་ག་རེ་རེད་ཟེར་དེ་གང་ལ་སྙིང་རྗེ་ཆེན་པོ་རེད་ཟེར་ནས་འོ་ད་དེ་གསུང་གི་རེད། ཨོ་སྙིང་རྗེ་ཆེན་པོ་དེ་སངས་རྒྱས་ཐོབ་བྱེད་ཀྱི་རྒྱུའི་ཆ་ནས་ཀྱང་རྒྱུ་གཙོ་བོ་ཡིན་པ་དང་། སངས་རྒྱས་ཟེར་གོ་འཕང་དེ་འདྲ་ཞིག་ཐོབ་ཀྱི་ཡོད་པ་སྒྲུབ་བྱེད་ཀྱི་རིགས་པའི་ཆ་ནས་ཀྱང་ཨ་ནི་སྙིང་རྗེ་ཆེན་པོ་དེ་འོ་དེ་ནི་ཡིན་སོང་ཙང་། ཚད་མ་རྣམ་འགྲེལ་གྱི་ནང་ལོགས་ལ་ག་རེ་གསུང་གི་ཡོད་རེད་ཟེར་དུས། སྒྲུབ་བྱེད་ཐུགས་རྗེ་གོམས་ལས་དེ་ཟེར་ནས་འོ་དེ་འདྲ་གསུང་གི་རེད། དེའི་སྐབས་ཀྱི་སྒྲུབ་བྱེད་ཟེར་ཡ་དེ་ལ་ག་རེ་གཉིས་གོ་ཡ་ཡོད་རེད་ཟེར། སངས་རྒྱས་ཐོབ་བྱེད་ཀྱི་རྒྱུའི་ཆ་ནས་ཀྱང་རྒྱུ་དང་པོ་ག་རེ་རེད་ཟེར་ན་རྒྱུའི་རྩ་བའམ་རྒྱུ་གཙོ་བོ་དེ་ག་རེ་རེད་ཟེར་དུས་ཀ་སྙིང་རྗེ་ཆེན་པོ་ནས་འགོ་བརྩམས་ཡོང་གི་ཡོད་རེད་ཟེར། དེ་ཙམ་དུ་མ་ཟད་པའི་སངས་རྒྱས་ཐོབ་ཡ་ལ་སྒྲུབ་བྱེད་ཀྱི་རིགས་པ་གི་ཆ་ནས་ཀྱང་སྙིང་རྗེ་ཆེན་པོ་ཟེར་ཡ་དེ་དང་པོ་ང་ཚོ་དེ་ནས་གཏན་ལ་འབེབས་མ་ཐུབ་པ་ཡིན་ན། སྙིང་རྗེ་ཆེན་པོ་ཟེར་ཡ་དེ་སྐྱེ་གི་ཡོད་པ་ཅིག་སྤྱིར་བཏང་གི་ཆ་ནས་སྙིང་རྗེ་ཆེན་པོ་ཟེར་ཡ་དེ་སྤྱིར་ཤེས་བྱ་ལ་ཡོད་པ་ཅིག་དང་། དེ་ཡང་ཁོ་སྐྱེ་གི་ཡོད་པ་ཅིག་དང་། དེ་ཡང་ང་རང་ཚོ་རང་རང་སོ་སོ་གི་ཉམས་ལེན་བྱས། དེ་ལ་སློབ་སྦྱོང་དང་འབྲེལ་བའི་ཐོག་ནས་ཉམས་ལེན་བྱས་པ་ཡིན་ན་རང་རང་སོ་སོ་གི་རྒྱུད་ལ་སྐྱེ་གི་ཡོད་པ་ཅིག་དང་། དེ་ཡང་དེ་ནི་དཔེ་ཡང་ནས་ཡང་དུ་གོམས་འདྲིས་བསྟེན་པ་ཡིན་ན་ཁོ་གོམས་པ་མཐའ་མེད་དུ་འཕེལ་ཡ་ཡོད་པ་ཅིག་འོ་དེ་འདྲ་ཅིག་སྒྲུབ་མ་ཐུབ་པ་ཡིན་ན། ང་ཚོ་ག་ཚོད་མི་དགོས་ག་ཚོད་ཅིག་ཤེས་པ་ཡིན་ན་ཡང་ཁོ་སྙིང་རྗེ་ཆེན་པོ་དེ་དེ་འདྲ་ཡག་པོ་ཅིག་སྒྲུབ་མ་ཐུབ་པ་ཡིན་ན། རིག་པའི་ཆ་ནས་སྒྲུབ་མ་ཐུབ་པ་ཡིན་ན། ཁོ་དེ་ལ་བརྟེན་ནས་སྐྱེས་པའི་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཁོ་ཡོད་པ་སྒྲུབ་ཐུབ་ཀྱི་མ་རེད། བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཡོད་པ་སྒྲུབ་མ་ཐུབ་ན་བྱང་སེམས་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ཟེར་ཡ་དེ་ཁྱོན་ནས་སྒྲུབ་ཐུབ་ཀྱི་མ་རེད། ཡོད་པ་དེ། དེ་སྒྲུབ་མ་ཐུབ་པ་ཡིན་ན་སངས་རྒྱས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཟེར་ཡ་དེ་སྒྲུབ་ཐུབ་ཀྱི་མེད་ཡིན་སོང་ཙང་། བྱས་ཙང་སྒྲུབ་བྱེད་ཀྱི་རིགས་པའི་ཆ་ནས་ཀྱང་སྙིང་རྗེ་ཆེན་པོ་སྒྲུབ་བྱེད་ཀྱི་རིགས་པ་དེ་ཚོ་ད་དེ་ནས་བླ་མེད་རྫོགས་བྱང་གི་གོ་འཕང་ཐོབ་ཀྱི་ཡོད་པ་གི། འོ་སྒྲུབ་བྱེད་ཀྱི་རིགས་པའི་ཆ་ནས་ཀྱང་རིགས་པ་དང་པོ་དེ་ཡིན་སོང་ཙང་ཚད་མ་རྣམ་འགྲེལ་ནང་ལ་ཡང་སྒྲུབ་བྱེད་ཐུགས་རྗེ་སྒོམ་ལས་ཏེ་ཟེར། འོ་དེ་འདྲ་གསུང་གི་ཡོད་རེད། ད་འོ་ན་དེ་འདྲ་ཡིན་པ་ཡིན་ན་དེ་འདྲ་གི་དཔེ་རྒྱུའི་མཐར་ཐུག་པའམ་རྒྱུའི་གཙོ་བོའམ་བྱང་ཆུབ་ཀྱི་སེམས་ཀྱི་རྩ་བ་དེ་སྙིང་རྗེ་ཆེན་པོ་ཡིན་པ་ཡིན། སྙིང་རྗེ་ཆེན་པོ་དེ་རང་གི་རྒྱུད་ལ་སྐྱེ་བའི་ཐབས་ལམ་དེ་ལ་ཡང་ག་རེ་ཡོད་རེད། འོ་དེ་འདྲ་ཅིག་གསུངས་པ་ཡིན་ན། ད་སྙིང་རྗེ་ཆེན་པོ་ཟེར་ཡ་དེ་སྐྱེ་བའི་ཐབས་ལམ་དེ་ལ་སེམས་ཅན་སྡུག་བསྔལ་ལས་མནར་ཚུལ་དང་། སེམས་ཅན་གྱི་སྒང་ལ་ཡང་དེ་ནི་སྡུག་བསྔལ། འོ་དེ་རྐྱང་རྐྱང་སྡུག་བསྔལ་བྲལ་འདོད་རྐྱང་རྐྱང་བསམ་བློ་བཏང་བ་དེ་ཙམ་གྱིས་སྙིང་རྗེ་ཆེན་པོ་དེ་རང་རྒྱུད་ལ་སྐྱེ་ཐུབ་ཀྱི་ཡོད་རེད་པས་ཟེར་ན། འོ་དེ་ཙམ་གྱིས་སྐྱེ་ཐུབ་ཀྱི་མ་རེད། སྤྱིར་བཏང་གི་ཆ་ནས་ང་ཚོ་འབྲས་བུ་གང་དང་གང་ཡིན་པ་ཡིན་ན་ཡང་ཨ་ནི་འབྲས་བུ་དེ་དང་དེའི་རྒྱུ་ལ་ཡང་དེ་ནི་དཔེ་རྒྱུ་དང་རྐྱེན་ལ་ཡང་གྲངས་དང་དཔེ་མཐའ་མེད་པ་ཅིག་ཡོང་གི་ཡོད་རེད། ཡིན་ན་ཡང་དེ་ནི་ཁོ་རྒྱུ་དང་རྐྱེན་འདི་ལ་ཡང་དེ་ནི་གཙོ་བོ་དང་ཕལ་པ་འོ་དེ་འདྲའི་ཁྱད་པར་ཡོང་གི་ཡོད་རེད་བ། འོ་དེའི་ནང་ནས་སྙིང་རྗེ་ཆེན་པོ་སྐྱེད་བྱེད་ཀྱི་རྒྱུ་ཡི་གཙོ་བོ་གཅིག་ག་རེ་རེད། སེམས་ཅན་གྱི་སྡུག་བསྔལ་བསམ་པ་དེ་རེད། དཔེར་ན་ང་ཚོ་དབུ་མ་འཇུག་པ་ནང་ལོགས་ལ་གཅིག་ག་རེ་གསུང་གི་ཡོད་རེད་ཟེར་ཏེ། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་འདི་ཞེས་དངོས་ལ་ཆགས་སྐྱེས་པ། བཟོད་ཕྱིར་ཆར་ལྟར་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེར་གྱུར་གང་དེ་ལ་འདུད་ཟེར་ཡོད་ན་གང་སྙིང་རྗེ་ཆེན་པོ་སྐྱེ་ཚུལ་དུ་གསུང་གི་ཡོད་རེད་ཟེར། ག་རེ་རེད་ཟེར་དུས་གང་ལ། བདག་ཏུ་གྲུབ་པ་འཛིན་པའི་འཛིན་པ། དེ་ནི་དེ་ལ་བརྟེན་ནས་བདག་གིར་འཛིན་པའི་འཛིན་པ་སྐྱེ། དེ་ལ་བརྟེན་ནས་ཆགས་སྡང་སྐྱེ། འོ་དེ་ནི་ཆགས་སྡང་ལ་བརྟེན་ནས་ལས་བསགས། ལས་ཀྱི་སྟོབས་ཀྱིས་ད་ང་ཚོ་བཟོ་བྱེད་ཀྱི་འཕྲུལ་འཁོར་ནང་བཞིན་བྱས་ནས་ད་འཁོར་བ་ལ་ཡང་ནས་ཡང་དུ་ཉིང་མཚམས་སྦྱོར་ནས་ལས་དང་ཉོན་མོངས་པའི་དབང་གིས་དེ་འདྲའི་བྱས་ནས་འོ་དེ་ནི་འཁོར་བ་ལ་རང་དབང་མེད་པར་ལས་དང་ཉོན་མོངས་པའི་དབང་གིས་སྐྱེ་བ་ལེན་དེ་ཉིད་སེམས་ཅན་དེ་ཚོ་གི་དེ་ནི་སྡུག་བསྔལ་ལ་བསམ་བློ་བཏང་ནས་དེ་དག་སྡུག་བསྔལ་དང་འོ་དེ་ནི་བྲལ་བར་ཤོག་བྲལ་ན་ཅི་མ་རུང་བྲལ་ཐུབ་པ་བདག་གིས་བྱའོ་སྙམ་སྙིང་རྗེ་སྐྱེ་ཚུལ་དུ་འོ་དེ་འདྲའི་གསུང་གི་ཡོད་རེད། ཡིན་ན་ཡང་སེམས་ཅན་གྱི་སྡུག་བསྔལ་བསམ་པ་ཙམ་གྱིས་འོ་སྙིང་རྗེ་ཆེན་པོ་དེ་རང་རྒྱུད་ལ་སྐྱེ་ཐུབ་ཀྱི་ཡོད་རེད་པས་ཟེར་ན་འོ་དེ་ཐུབ་ཀྱི་ཡོད་མ་རེད། འོ་ན་ད་དེ་ལ་ཡང་དེ་ནི་ད་ལྟ་རྒྱུ་ཡི་གཙོ་བོ་གཅིག་ག་རེ་དགོས་ཀྱི་ཡོད་རེད་ཟེར་དུས་གང་ལ། བྱས་ཙང་སེམས་ཅན་ཐམས་ཅད་ཡིད་དུ་འོང་བའི་རྣམ་པ་ཅིག་ངེས་པར་དུ་སྒོམ་དགོས་ཀྱི་རེད། འོ་ད་དེ་གསུང་གི་འདུག་དབུ་མ་དགོངས་པ་རབ་གསལ་རྗེ་རིན་པོ་ཆེ་གིས་འོ་ད་དེ་གསུང་གི་འདུག་འོ་དེ་ཡིན་དུས་གང་ལ། ད་ཡིད་དུ་འོང་བ་དེ་མ་བསྒོམ་པ་སེམས་ཅན་ཐམས་ཅད་ཡིད་འོང་གི་རྣམ་པ་མ་བསྒོམ་པ་ཡིན་ན་ག་རེ་ཡོང་གི་ཡོད་རེད་ཟེར། དཔེར་ན་ད་ལྟའི་གནས་སྐབས་ལ་ད་ང་དང་ང་ཞེས་བྱ་བའི་གང་ཟག་གི་རྒྱུད་ལ་ཡང་ག་རེ་ཡོང་གི་ཡོད་རེད་ཟེར། སོ་སོ་གི་དགའ་ཕྱོགས་ཉེ་ཕྱོགས་ལ་ཅིག་བཟང་པོ་འདྲ་བོ་བྱུང་པ་ཡིན་ན་ཧ་ཅང་གི་དགའ་ཞེན་ཆེན་པོ་སྐྱེ་ཡ། སོ་སོ་གི་དགའ་ཕྱོགས་ཉེ་ཕྱོགས་ལ་ཅིག་སྡུག་བསྔལ་འདྲ་བོ་བྱུང་པ་ཡིན་ན་སེམས་ལ་ཡང་མི་བཟོད་པའི་སྡུག་བསྔལ་བྱུང་ཡ། འོ་དེ་འདྲ་ཅིག་ཡོང་གི་འདུག་ཨ། དེ་ག་རེ་རེད་ཟེར་ན་སོ་སོ་གི་དགའ་ཕྱོགས་ཉེ་ཕྱོགས་དེ་ཚོ་སོ་སོ་ཡིད་དུ་འོང་ཚབས་ཆེན་པོ་ཡིན་སོང་ཙང་འོ་དེ་ཡི་གི་ཆ་ནས་དེ་འདྲ་ཅིག་སེམས་ལ་མི་བཟོད་པའི་འོ་དེ་ནས་འོ་བདེ་བ་ཡོང་ན་ཡང་དཔེ་དགའ་ཚོར་ཆེན་པོ་སྐྱེ་ཡ་དང་སྡུག་བསྔལ་བྱུང་ན་ཡང་མི་བཟོད་པ་འོ་དེ་འདྲ་བྱུང་ཡ་དེ་ཕར་ཕྱོགས་དེ་ཡིད་དུ་འོང་བས་ལན་པ་རེད། ད་ཅིག་སོ་སོ་གི་དགྲ་གཉེན་གང་ཡང་མ་ཡིན་པའི་བར་མའི་སེམས་ཅན་དེ་འདྲ་ལ་ཡང་ཅིག་སྐྱིད་པོ་དང་བདེ་པོ་དང་ཡག་པོ་བྱུང་པ་ཡིན་ན་ཡང་དེ་ཙམ་གྱི་སེམས་ལ་ཡང་ཚོར་བ་མ་སླེབས་པ་ཁོ་བཏང་སྙོམས་སུ་གནས་པ། ཁོ་ལ་ཡང་སྡུག་བསྔལ་འདྲ་བོ་དེ་འདྲ་བྱུང་པ་ཡིན་ན་ཡང་ད་མང་ཆེ་ང་ཚོ་བཏང་སྙོམས་སུ་འོ་དེ་ནས་བཞག་བཞག་དགོས་རེད་པ། ད་དངོས་སུ་མཐོང་པ་ཡིན་ན་སྙིང་རྗེ་འདྲ་བོ་ལབ་ག་ཅིག་རེད་མ་གཏོགས་དེ་ཙམ་གྱི་སེམས་ལ་ཡང་ཚོར་ཤུགས་ཤུགས་ཆེན་པོ་ཅིག་སླེབས་གི་མེད་པ་དེ། དེ་ག་རེ་རེད་ཟེར་ན་ད་ཁོ་བར་མའི་སེམས་ཅན་དེ་ཡིད་དུ་འོང་གི་ཡོད་མ་རེད། འོ་དེ་འདྲའི་འདྲ་བོ་ཅིག་ཁོ་བཏང་སྙོམས་བཞག་དགོས་རེད། ད་ང་ཚོ་སོ་སོ་མ་དགའ་ས་གི་དེ་ནི་འོ་དེ་ནི་གི་སེམས་ཅན་དེ་ཚོ་ལ་ཡང་ཡག་པོ་བྱུང་ན་ང་ཚོ་སེམས་ལ་ཡང་མི་བཟོད་པའི་འོ་དེ་ནི་སྡུག་བསྔལ་སླེབས་དགོས་རེད། ཁོ་ཚོ་ལ་ཡང་ཅིག་སྡུག་པོ་ཅིག་བྱུང་པ་ཡིན་ན་ད་ཁོ་སེམས་ལ་ཡང་དགའ་ཚོར་སླེབས་དགོས་རེད། དེ་ག་རེ་རེད་ཟེར་ན་ཁོ་ཡིད་དུ་མི་འོང་བས་ལན་པ་རེད། བྱས་ཙང་ད་ང་ཚོ་སྙིང་རྗེ་ཟེར་དེ་སྐྱེ་དགོས་ཡོད་པ་ཡིན་ན་སྙིང་རྗེ་ཕྱོགས་རེ་ཙམ་གྱིས་འགྲིག་གི་ཡོད་མ་རེད། དཔེར་ན་ང་ཚོ་ད་ལྟ་འདིའི་ཕུང་པོ་ཤ་རུས་འདུ་བྱེད་ཀྱི་ཕུང་པོ་དེ་གི་གྲུབ་ཆ་གི་ཐོག་ནས་ཡང་ང་ཚོ་སོ་སོ་ཕ་མས་སྤུ་གུ་ལ་བརྩེ་བའི་བརྩེ་བ་དང་སྤུ་གུ་ཕ་མ་ལ་བརྩེ་བའི་བརྩེ་བ། ང་ཚོ་ཕན་ཚུན་སྤུན་ཀྱག་ནང་ཕན་ཚུན་ལ་བརྩེ་བའི་བརྩེ་བ་དང་སོ་སོ་གཉེན་ཉེ་ཚན་ལ་བརྩེ་བའི་བརྩེ་བ་ཟེར་ཡ་དེ་ཚོ་དེ་ང་ཚོ་ག་རེ་རེད་ཟེར་དུས་ཁོ་སེམས་ཅན་ཚང་མ་ལ་ཡང་དེ་ཕལ་ཆེར་མང་ཆེ་བ་ལ་དེ་ད་ག་རང་རང་བཞིན་ལྷན་སྐྱེས་ཀྱི་ཡོད་པ་དེ་ག་རེ་རེད་ཟེར་དུས་ཁོ་ལུས་པོ་གི་གྲུབ་ཆ་གི་སྟེང་ནས་ཡོང་གི་ཡོད་རེད། ད་འདི་ང་ཚོ་ག་རེ་རེད་ཟེར་ཏེ་ད་འདི་སེམས་དེ་ནི་སྙིང་རྗེ་དེ་ག་རེ་རེད། རིས་སུ་མ་ཆད་པའི་སེམས་ཅན་ལ་དམིགས་པ་དེ་འདྲ་ཅིག་སེམས་ཅན་ཐམས་ཅད་ལ་དམིགས་ཟེར་བ་དེ་ཡང་རིས་སུ་མ་ཆད་པའི། རིས་སུ་མ་ཆད་པའི་སེམས་ཅན་ལ་དམིགས་པ་དེ་ལ་ཡང་སེམས་ཅན་ཐམས་ཅད་ལ་དམིགས་ཟེར་འདུག་རིས་སུ་བཅད་ཟེར་དུས་ག་ལ་དེ་ནི་སོ་སོ་དགའ་པོ་ཉེ་པོ་ལ་ཡང་དེ་ནི་དམིགས། དེ་ལས་གཞན་པ་དེ་ཚོ་ལ་དེ་ནི་ཁོ་ཅི་མི་སྙམ་པའམ་ཡང་ན་དེ་ནི་འོ་དེ་འདྲ་བཞག་བྱ་བ་དེ་འདྲ་མ་ཡིན་པ་སེམས་ཅན་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། འོ་དེ་ནི་དེ་དང་དེ་ལ་དམིགས་ནས་སྡུག་བསྔལ་དང་བྲལ་འདོད་སྐྱེ་ཐུབ་པ། འོ་དེ་འདྲ་གི་སྙིང་རྗེ་ཅིག་ལ་ཟེར་གི་ཡོད་རེད། ཁོ་རྒྱུ་མཚན་དང་འོ་དེ་འདྲའི་ལྡན་པའི་ཐོག་ནས། འོ་དེ་འདྲ་གི་སྙིང་རྗེ་དེ་དོན་དག་ག་རེ་རེད་ཟེར། རྒྱུའི་གཙོ་བོ་གཅིག་དེ་ག་རེ་རེད། སེམས་ཅན་གྱི་སྡུག་བསྔལ་ལ་བསམ་པའི་ཐོག་ནས་སྐྱེ་དགོས་རེད། གཅིག་དེ་སེམས་ཅན་ཐམས་ཅད་ཡིད་འོང་གི་རྣམ་པ་དེ་ལ་བློ་སྦྱང་བའི་ཐོག་ནས་འོ་རྒྱུ་གཙོ་བོ་དེ་གཉིས་པོ་དེ་ལ་བརྟེན་ནས་སྐྱེ་དགོས་ཀྱི་ཡོད་རེད། འོ་ན་དེ་འདྲའི་གི་སེམས་ཅན་ཐམས་ཅད་ཡིད་འོང་གི་རྣམ་པའམ་ཡིད་འོང་གི་བྱམས་པ་རང་རྒྱུད་ལ་སྐྱེས་པ་ལ་ཡང་ད་ཁོ་ཐབས་ལམ་དེ་ག་རེ་བསྟེན་དགོས་ཀྱི་ཡོད་རེད་ཟེར་ན། བྱས་ཙང་ཡིད་འོང་གི་བྱམས་པ་ཟེར་དེ་རང་རྒྱུད་ལ་སྐྱེ་བ་ལ་ཨ་ནི་དེའི་སྔོན་ལ་ཡང་ད་ཁོ་སེམས་ཅན་ཐམས་ཅད་མར་ཤེས་པ་དྲིན་དྲན་པ་དྲིན་གཟོ་བ་འོ་དེ་འདྲའི་སྒོམ་པའི་ཐོག་ནས་ཡིད་འོང་གི་བྱམས་པ་སྐྱེ་བའི་ཐབས་གཅིག་ཡང་གཙོ་བོ་ག་རེ་རེད་ཟེར་དུས་ག་དང་པོ་བདག་གཞན་མཉམ་པ་བསྒོམ། དེ་ནས་བདག་གཞན་བརྗེ་བ་བསྒོམ། བདག་གཞན་བརྗེ་ཟེར་དུས་ག་སོ་སོ་གཞན་པ་བྱེད་པ་གཞན་པ་སོ་སོ་བྱེད་པ་དེ་འདྲའི་བདག་གཞན་གཉིས་ཕན་ཚུན་བརྗེ་རེས་བྱེད་པ་བརྗེ་པོ་ལོག་ཡ་ང་ཚོ་ཅ་ལག་ཕན་ཚུན་བརྗེ་པོ་ལོག་པ་དེ་དེའི་སྐད་ཆ་དེ་བཤད་གི་ཡོད་མ་རེད། ག་རེ་རེད་ཟེར་དུས་ག་ད་ལྟ་འདིའི་སྐབས་སུ་རང་གཅེས་པར་འཛིན་པའི་གཅེས་འཛིན་དང་གཞན་ཡལ་བར་དོར་བའི་བློ་གཉིས་པོ་དེ་གོ་ས་བརྗེ་བ་ཟེར། རང་གཅེས་པར་འཛིན་པའི་གཅེས་འཛིན་གྱི་དམིགས་ཡུལ་དེ་ལ་ཡང་དོན་དག་གཞན་དུ་རང་གི་ཚབ་ལ་གཞན་བཞག་ནས་གཞན་གཅེས་པར་བཟུང་བ། འོ་གཞན་ཡལ་བར་དོར་བའི་བློ་དེའི་དམིགས་པ་གི་ཡུལ་དེ་ལ་སོ་སོ་བཞག་བཞག་པ་ཡིན་ན་དོན་དག་དེ་གཉིས་བློ་དེའི་གི་འཛིན་སྟངས་གོ་ས་བརྗེ་ཟེར་ན་འགྲིག་གི་འདུག་བློ་དེ་དེ་གཉིས་གོ་ས་བརྗེ་ཡ་དེ་ལ་ཡང་བདག་གཞན་བརྗེ་ཟེར་ཡ་དེ་འོ་གཙོ་བོ་དེ་དེ་ཞུ་བསྡད་ཡོད་ད་ལྟ་འདིའི་སྐབས་ལ། འོ་དེ་ནི་བདག་གཞན་མཉམ་པར་བརྗེ་བའི་ཐོག་ནས་ཡང་ཨ་ནི་ཡིད་འོང་སེམས་ཅན་ཐམས་ཅད་ལ་དམིགས་པའི་ཡིད་འོང་གི་བྱམས་པ་སྐྱེ་ཐབས་ཅིག་འོ་དེ་ནི་ཡིད་འོང་གི་བྱམས་པ་སྐྱེ་བའི་ཐབས་ལམ་དེ་ལ་འོ་དེ་གཉིས་ཀྱི་སྒོ་ནས་གསུང་གི་ཡོད་སོང་ཙང་བྱས་ཙང་མན་ངག་དེ་གཉིས་པོ་དེ་འོ་མ་བྱུང་དགོས་པའི་རྒྱུ་མཚན་འདྲ་བོ་དེ་དེ་འདྲ་ཅིག་ཡོང་གི་ཡོད་ས་རེད། ད་དང་པོ་དེ་སྔོན་ལ་ཡ་དེ་འདི་ནང་ལ་ཡ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་ད་དོན་དག་སེམས་ཅན་ཐམས་ཅད་མར་ཤེས་པ་དྲིན་དྲན་པ་དྲིན་གཟོ་བ་ལ་སོགས་པ་འོ་དེ་འདྲ་གི་དེ་ནས་རིམ་པ་བྱས་ནས་འདི་ནང་ལ་མ་སོང་བའི་ཅིག་རྒྱུ་མཚན་འདྲ་བོ་དེ། ད་ཅིག་འདི་སྤྱོད་འཇུག་གི་འགྲེལ་པ་གཞན་དང་གཞན་དག་གི་ནང་ལོགས་ལ་ཡ་དེ་དེ་ཚོ་ནང་ལ་ཡ་ཅིག་ཁ་ཤས་ནང་ལ་དོགས་གཅོད་དེ་འདྲ་འདུག་ཨ་ནི་ད་ཁ་ཤས་ཀྱིས་ཟེར་བ་ཡིན་ན་བྱང་ཆུབ་ཀྱི་སེམས་ལ་བློ་སྦྱངས་པ་ལ་ཡང་མན་ངག་དེ་གཉིས་གང་རུང་ལ་བརྟེན་ནས་བློ་སྦྱངས་ན་འགྲིག་གི་རེད་མ་གཏོགས་དེ་གཉིས་ཀ་ལ་བརྟེན་དགོས་ཀྱི་མ་རེད་ཟེར་གསུངས་སྟངས་གཅིག་སོ་སོ་གི་བློ་ལ་ཡང་ག་རེ་འཚམ་པོ་ཡོད་པ་ཡིན་ན། ཁོ་གཙོ་བོ་དེ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱངས་ནས་དེ་གི་ཐོག་ནས་སོ་སོ་གི་དེ་ནི་སེམས་ཀྱི་ནང་ལོགས་ལ་ཕན་ཐོགས་ཆེ་ཡ་དང་བྱང་ཆུབ་སེམས་སྐྱེ་ཡ་ལ་ཅིག་ལས་སླ་འདྲ་བོ་ཅིག་ཡོད་པ་ཡིན་ན་དེའི་ཐོག་ནས་བློ་སྦྱང་ཡ་རེད། ཡང་ཨ་ནི་བདག་གཞན་མཉམ་བརྗེའི་སྒོ་ནས་སོ་སོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཡིན་ན་དེ་གི་ཐོག་ནས་སོ་སོ་གི་བློ་ལ་འཚམ་པོ་ཡོད་ད་དེ་བ་དེ་རང་རང་སོ་སོ་གི་བློ་ལ་འཚམ་བློ་གི་ཐོག་ནས་དེ་གསུང་གི་ཡོད་རེད། འདི་ནང་ལ་ཡང་གཙོ་བོ་གསུང་ཡ་དེ་ག་རེ་རེད་ཟེར་དུས་བདག་གཞན་མཉམ་བརྗེ་དེ་གཙོ་བོ་གསུང་བྱ་རེད་ཟེར། ཡང་དེ་འདྲའི་གསུང་སྟངས་གཅིག་འདུག་ཡང་དེ་ནས་གསུང་སྟངས་གཅིག་གི་ནང་ལོགས་ལ་ག་རེ་རེད་ཟེར་དུས་ད་དེ་རྩལ་འདོན་བྱེད་མ་བྱེད་ཅིག་རེད་ཟེར། མ་གཏོགས་བྱང་ཆུབ་ཀྱི་སེམས་ལ་བློ་སྦྱངས་པ་ལ་ངེས་པར་དུ་དེ་གཉིས་ཀ་དེ་ཚང་དགོས་ཀྱི་ཡོད་རེད། བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་མཆོག་ཏུ་བློ་སྦྱངས་པ་དེ་ཡང་ཚང་དགོས་ཀྱི་ཡོད་རེད་ལ། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བསྒོམ་པ་དེ་ཡང་ཚང་དགོས་ཀྱི་ཡོད་རེད། ཡིན་ན་ཡང་དེ་ཁོ་རྩལ་འདོན་བྱེད་མ་བྱེད་ཀྱི་ཁྱད་པར་འདྲ་བོ་ཅིག་དེ་ཡོང་གི་ཡོད་རེད་མ་གཏོགས་གཉིས་ཀ་དེ་འོ་བྱང་ཆུབ་ཀྱི་སེམས་ལ་བློ་སྦྱངས་པ་ལ་དེ་གཉིས་གཉིས་ཀ་དེ་ཚང་གི་མན་ངག་དེ་གཉིས་གཉིས་ཀ་ལ་བརྟེན་དགོས་ཀྱི་ཡོད་རེད་ཟེར་ཡང་དེ་འདྲའི་གསུང་སྟངས་ཡང་འདུག་ད་གང་བྱས་པས་སྤྱོད་འཇུག་ནང་ལ་དངོས་སུ་མ་གསུངས་པའི་རྒྱུ་མཚན་འདྲ་བོ་དེ་ད་ག་རེ་རེད་ཟེར་འོ་ན་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཚུལ་ད་ག་རང་གི་ཁོ་ནས་བློ་སྦྱང་འོང་དུས་གང་ལ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་འོ་དེ་ནས་བྱང་ཆུབ་སེམས་ལ་བློ་སྦྱང་ཚུལ་དེ་དེའི་ནང་ལ་ཚང་འགྲོ་གི་རེད་ཟེར་འགྲོ་གི་དེ་འདྲ་ཡ་གསུང་གི་ཡོད། ཡང་ཁ་ཤས་ཁ་ཤས་ཟེར་བ་ཡིན་ན་ཨ་ནི་ཁོ་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་དེ་ནས་སེམས་ལ་བློ་སྦྱང་ཚུལ་དེ་དབང་པོ་རྣོན་པོ་གི་འགྲོ་སྟངས་དེ་རེད། དེ་ནས་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་སེམས་ལ་བློ་སྦྱང་ཚུལ་དེ་དེ་ནས་དབང་པོ་རྟུལ་པོ་གི་དབང་དུ་བྱས་པ་རེད་ཟེར་འགྲོ་གི་ད་དེ་འདྲའི་གི་གསུང་སྟངས་མང་པོ་འདུག་ནོ་ཡ། འོ་ད་དེ་འདྲའི་འདྲ་བོ་ཅིག་རེད། དེ་ནས་ད་འོ་ན་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་མཆོག་ལ་བློ་སྦྱངས་པ་ལ་ཡ། རྒྱུ་འབྲས་མན་ངག་བདུན་ཟེར་དུས་གང་ལ་ག་རེ་གསུང་དགོས་རེད། རྒྱུ་དྲུག་བྱས། དེ་ལ་བརྟེན་ནས་འབྲས་བུ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ། བྱང་ཆུབ་ཀྱི་སེམས། འོ་དེ་གི་བདུན། བདུན་ཟེར་དུས་གང་ལ་དེ་རེད། རྒྱུ་དྲུག་འབྲས་བུ་གཅིག་གི་བདུན་དེ་ལ་ཡང་རྒྱུ་འབྲས་མན་ངག་བདུན་ཟེར་ནས་ཞུ་གི་ཡོད་རེད། ད་ན་རྒྱུ་དྲུག་དེ་ག་རེ་རེད་ཟེར་དུས་གང་ལ་མར་ཤེས། སེམས་ཅན་ཐམས་ཅད་མར་ཤེས་པ། དྲིན་དྲན་པ་དྲིན་གཟོ་བ། ད་ཡིད་འོང་གི་བྱམས་པ་སྙིང་རྗེ་ལྷག་བསམ་ཟེར་ཏེ་འོ་རྒྱུ་དྲུག་དེ་དེ་རེད། འོ་དེ་རྒྱུ་དྲུག་པོ་དེ་ལ་བརྟེན་ནས་འབྲས་བུ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་འབྱུང་བའི་ཕྱིར་ཟེར་དུས་སྒང་ལ་འོ་དེ་ནི་འབྲས་བུ་བྱང་ཆུབ་ཀྱི་སེམས། འོ་དེ་གི་རྒྱུ་འབྲས་མན་ངག་བདུན་ཟེར། རྒྱུ་དྲུག་འབྲས་བུ་གཅིག་གི་བདུན་དེ་ལ་རྒྱུ་འབྲས་མན་ངག་བདུན་ཟེར། འོ་དེ་འདྲའི་ཞུ་གི་ཡོད་རེད། འོ་ན་ད་དེ་འདྲའི་གི་རྒྱུ་དྲུག་དེ་གི་སྔོན་ལ་ཡ་ད་ལྟ་ཁོ་ག་རེ་སྒོམ་དགོས་ཀྱི་ཡོད་རེད་ཟེར། དེའི་སྔོན་ལ་ཡ་ངེས་པར་དུ་སེམས་ཅན་ཐམས་ཅད་ལ་དམིགས་པའི་བཏང་སྙོམས་སྒོམ་དགོས་ཀྱི་ཡོད་རེད་ཟེར། བཏང་སྙོམས་སྒོམ་དགོས་ཀྱི་རེད་ཟེར། ད་ལྟའི་གནས་སྐབས་ལ་ང་རང་ཚོ་ད་ལྟ་གོང་ལ་ཞུས་པ་ནང་བཞིན་ག་རེ་རང་ཕྱོགས་ལ་ཧ་ཅང་གི་ཆགས་པ་ཆེན་པོ་ཡོད་པ་དང་། ཨ་ནི་གཞན་སོ་སོ་གི་ཡིད་དུ་མ་འོང་བའི་སེམས་ཅན་དང་སོ་སོ་གི་མ་དགའ་ས་གི་སེམས་ཅན་ལ་ཧ་ཅང་གི་ཁོང་ཁྲོ་ཆེན་པོ་ཡོད་རེད། ང་ཚོ་ལ་སྡང་བ་ཆེན་པོ་ཡོད་རེད་བ། འོ། ད་བཏང་སྙོམས་ཟེར་དུས་སྒང་ལ་ག་རེ་རེད་ཟེར་དུས་སྒང་ལ་ཁོ་སོ་སོ་གི་དེ་ནི་གཉེན་ལ་དམིགས་པའི་ཆགས་པའི་མཐའ་དེ་འགོག་དགོས་ཀྱི་ཡོད་རེད། ཨ་ནི་དགྲ་ལ་དམིགས་པའི་དེ་ནི་ཁོང་ཁྲོ་གི་མཐའ་དེ་འགོག་དགོས་ཀྱི་ཡོད་རེད་མ་གཏོགས། ཨ་ནི་ཁོ་སོ་སོ་གི་གཉེན་ཡིན་པར་འཛིན་པའི་འཛིན་པ་དང་དགྲ་ཡིན་པའི་འཛིན་པ་དེ་ལྡོག་དགོས་ཡོད་མ་རེད། ཡིན་ན་ང་ཚོ་གཉེན་ཡིན་པ་རྒྱུ་མཚན་དུ་བྱས་ནས་དེ་ལ་ཆགས་ཞེན་ཤུགས་ཆེན་པོ་བྱེད་ཡ། དགྲ་ཡིན་པ་རྒྱུ་མཚན་དུ་བྱས་ནས་ཨ་ནི་སྡང་བ་ཤུགས་ཆེན་པོ་བྱེད་ཡ། འོ་དེ་དེ་གི་ཆགས་སྡང་གཉིས་དེ་འགོག་དགོས་ཀྱི་ཡོད་རེད། ཆགས་སྡང་གཉིས་དེ་བཀག་འོང་དུས་སྒང་ལ་ཡ་ད་ཁོ་སེམས་ཅན་ཚང་མ་ལ་ལྟ་སྟངས་གཅིག་པ་སོ་སོ་སེམས་ཀྱི་ཐོག་ནས་ལྟ་སྟངས་གཅིག་པ་ཅིག་སླེབས་ཐུབ་ཡ་ཅིག་འོ་དེ་འདྲ་ཡོང་གི་ཡོད་རེད། ང་ཚོ་ད་ལྟའི་གནས་སྐབས་ལ་ག་རེ་རེད་ཟེར་དུས་སྒང་ལ་སེམས་ཅན་ལ་ཅིག་འདྲ་འདྲ་མཉམ་མཉམ་གྱི་ཐོག་ནས་ལྟ་སྟངས་གཅིག་པ་ཅིག་སླེབས་མ་ཐུབ་པ་དེ་གཙོ་བོ་དེ་ག་རེ་རེད་ཟེར་དུས་འོ་ཆགས་སྡང་གཉིས་བཀག་མ་ཐུབ་པའི་རྒྱུ་མཚན་གྱིས་ཡོང་གི་ཡོད་རེད། ཁོ་དངོས་ཡོད་གནས་སྟངས་ལ་ང་ཚོ་ད་ལྟ་ཚེ་འདི་ཡི་ཁྱད་པར་དུ་བྱས་པའི་སོ་སོ་གི་ཤ་ཁྲག་གི་འབྲེལ་བ་ཡོད་པ་ལ་སོགས་པ་འོ་དེ་ཚོ་ད་ག་རང་གཉེན་རེད། ཁོ་དེ་གཉེན་ཡིན་པ་དེ་ཁོ་དོན་དངོས་པོ་གནས་སྟངས་ཀྱི་ཐད་ནས་གཉེན་ཡིན་སོང་ཙང་། ཁོ་དེ་གཉེན་ཡིན་པ་འཛིན་པའི་འཛིན་པ་དེ་ལྡོག་དགོས་ཡ་ཡོད་མ་རེད། དེ་བློ་དོན་མཐུན་ཡིན་སོང་ཙང་དེ་ལྡོག་དགོས་ཡ་ཡོད་མ་རེད་ལ། ཁོ་དེ་ནི་ལྡོག་དགོས་པའི་རྒྱུ་མཚན་གང་ཡོད་མ་རེད། ཡིན་ན་ཡང་ཁོ་གཉེན་དང་གཉེན་ཡིན་པ་རྒྱུ་མཚན་དུ་བྱས་ནས་དེ་ལ་ཡ་དེ་ནི་ཧ་ཅང་གི་ཆགས་ཞེན་ཤུགས་ཆེན་པོ་བྱས་བཞག་པ་ཡིན་ན། འོ་དེ་གི་འགྲིག་གི་ཡོད་མ་རེད། སེམས་མ་མཉམ་པ་ཆགས་ཡ་དེ་དེ་གི་རེད་མ་གཏོགས་ཁོ་གཉེན་ཡིན་པ་འཛིན་པ་དེ་ཙམ་གི་ཐོག་ནས་ང་ཚོ་གི་རྒྱུད་ལ་ཨ་ནི་ཆགས་པ་སྐྱེ་བའི་ཁྱབ་པ་ཡོད་མ་རེད། ད་ག་ནང་བཞིན་ང་ཚོ་ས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 ོ་གི་ང་ཚོ་ཚེ་འདི་གི་ང་ཚོ་འཇིག་རྟེན་གྲགས་ཚོགས་ཀྱི་དབང་གིས་སོ་སོ་ངའི་དགྲ་རེད། ཁོ་ལ་ཁོ་གི་ང་ཚོ་ལ་ཅིག་སོ་སོ་ལ་དེ་ཅིག་གནོད་པ་འདྲ་མི་འདྲ་བྱས་པའི་རྒྱུ་མཚན་ཅིག་གི་ཐོག་ནས་ཁོ་ངའི་དགྲ་རེད་ཟེར་འགྲོ། ཁོ་ངའི་མ་དགའ་ས། ཁོ་ང་ལ་དགའ་གི་ཡོད་མ་རེད་ཟེར། འོ་ང་ཚོ་ཡང་དེ་འདྲ་ཅིག་ལྟ་ས་ཅིག་ཡོད་རེད་བ། དེ་ད་དོན་དངོས་པོ་གནས་སྟངས་ཀྱི་ཆ་ནས་ཁོ་གི་ང་ཚོ་ལ་ཅིག་དེ་ནས་འོ་དེ་འདྲ་གི་འཐབ་རྩོད་དང་འོ་དེ་འདྲ་བྱས་པ་ཡིན་ན་གནོད་པ་སྐྱེལ་དེ་འདྲ་བྱས་པ་ཡིན་ན་འོ་དངོས་པོ་གནས་སྟངས་ཀྱི་ཐོག་ནས་འོ་དེ་ནས་ངའི་མ་དགའ་ས་ཆགས་ཀྱི་ཡོད་རེད། ཁོ་ད་ག་རང་ཁོ་དེ་ཙམ་ཁོ་འཛིན་ན་འགྲིག་གི་ཡོད་རེད། ཡིན་ན་དེའི་རྒྱུ་མཚན་དུ་བྱས་ནས་དཔེ་དེ་ག་ཁོ་ལ་ཡ་དེ་ནས་མ་དགའ་བ་སྡང་ཞེན་ཤུགས་ཆེན་པོ་བྱས་བཞག་པ་ཡིན་ན་འོ་དེ་འགྲིག་གི་ཡོད་མ་རེད། འོ་དེ། འོ་དེ་མི་འགྲིག་ཡིན་སོང་། དཔེར་ན་ང་ཚོ་དེ་ནས་ནམ་རྒྱུན་ནས་དཔེ་ངས་དེ་བཞག་ཡོད། དཔེར་ན་ང་ཚོ་རྒྱ་མི་གི་གཞུང་འཛིན་ད་དངོས་གནས་དྲང་གནས་དཔེ་དེ་འདྲ་གི་དཔེ་དམར་ཤོག་གི་དེ་ནས་འགོ་ཁྲིད་དེ་ཚོ་གི་ང་ཚོ་བོད་ཀྱི་ཐོག་ལ་ཡ་དཔེ་བྱེད་སྟངས་ཧ་ཅང་གི་ད་ང་ཚོ་འདས་པའི་ལོ་རྒྱུས་ཀྱི་ནང་ལ་དཔེ་དངོས་གནས་དྲང་གནས་སེམས་ཀྱིས་མ་བཟོད་པ་དེ་ཚོ་དངོས་གནས་དྲང་གནས་ང་ཚོ་མངོན་སུམ་མཐོང་མཐོང་མཁན་ཚོ་ད་ཡིན་ད་ཡིན་ད་ཨ་ལས་དེའི་སྐད་ཆ་དེ་བཤད་འོང་དུས་སྒང་ལ་སེམས་ལ་བློ་ལ་མ་ཤོང་བའི་དེ་འདྲ་གི་ང་ཚོ་ལ་སྡུག་པོ་ཅིག་བཏང་ཡོད་རེད་བ་ཡ། དེ་འདྲ་གི་སྐད་ཆ་དེ་ཚོ་ང་ཚོ་འདི་ཡང་ཁ་ཤས་ཁ་ཤས་གསར་སྐྱེས་དང་དེ་འདྲའི་ལོ་ཆུང་ཆུང་དེ་ཚོ་དེ་འདྲ་གི་འོ་དེ་ཚོ་ལ་བཤད་འོང་དུས་ཧ་དེ་འདྲའི་འདྲ་བོ་ད་ཨ་ཡིན་ན་ཟེར་ནས་ཁ་ཤས་ཀྱི་དཔེ་དེ་ག་བདེན་ལ་མ་ཟིན་པ་དེ་འདྲའི་འོ་བྱེད་ཉེན་འདུག་དཔེར་ན་ང་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་འོ་དེ་ནི་སོ་སོ་གི་དྲན་ཚོད་དེ་འོ་དེ་ནི་སྡུག་པོ་བཏང་ཡག་གི་ལོ་རྒྱུས་དེ་ཚོ་དེ་འདྲ་བྱས་ནས་མ་ཅིག་སོ་སོ་དངོས་སུ་མཐོང་ཡག་དེ་མི་ལ་དཔེ་ཕར་བཤད་པའི་སྐབས་ལ་ཕར་ཕྱོགས་དེ་བློ་ཡུལ་ལ་མ་ཤོང་བ་དེ་འདྲ་ཡོང་གི་འདུག་བྱས་ཙང་དེ་འདྲའི་དཀའ་སྡུག་དེ་འདྲའི་ཅིག་དཀའ་ངལ་ཅིག་སྤྲད་ཡོད་པ་དེ་དངོས་ཡོད་གནས་སྟངས་རེད་དེ། དེ་དངོས་ཡོད་གནས་སྟངས་རེད། ཡིན་ན་ཡང་དེ་འདྲའི་རྒྱུ་མཚན་དུ་བྱས་ནས་དཔེ་དེ་ག་དཔེ་སྡང་ཞེན་ཤུགས་ཆེན་པོ་ཅིག་ཁོང་ཁྲོ་ཤུགས་ཆེན་པོ་བྱས་བཞག་པ་ཡིན་ན། ད་དེ་གི་དཔེ་ཕར་ཕྱོགས་དེ་ལ་ནང་གནོད་གི་མ་རེད། ཕར་ཕྱོགས་ལ་ག་ཚོད་མི་དགོས་ག་ཚོད་དེའི་རྒྱུ་མཚན་དུ་བྱས་ནས་ང་ཚོ་ཁོ་ཚོ་ལ་ཁོང་ཁྲོ་ཤུགས་ཆེན་པོ་ག་ཚོད་ཅིག་བྱས་པ་ཡིན་ན་ཁོ་ཚོ་ལ་ནང་གནོད་གི་མ་རེད། དོན་དག་སོ་སོ་ལ་གནོད་གི་རེད། སོ་སོ་གི་སེམས་ཀྱི་ཞི་བདེ་ཚང་མ་བརླག་འགྲོ་གི་ཡོད་རེད། དེ་ལ་བརྟེན་ནས་ལས་ཀ་ཡག་པོ་བྱེད་མ་ཐུབ་པ་དང་དེ་ལ་བརྟེན་ནས་སོ་སོ་དེ་ནས་འཕྲོད་བསྟེན་དང་ཚང་མ་ལ་གནོད་ཡ་ཅིག་མ་གཏོགས་ཡོང་གི་ཡོད་མ་རེད་བ་དེ། ཁོ་ཚོ་ང་ཚོ་ལ་སྡུག་པོ་བཏང་ཡག་དངོས་ཡོད་གནས་སྟངས་རེད་དེ། ང་ཚོ་དེ་ཤེས་ང་ཚོ་དེ་ཤེས་དགོས་ཀྱི་ཡོད་རེད། འོ་དོན་དངོས་པོ་གནས་སྟངས་ཀྱི་ཐོག་ནས་ང་ཚོ་འོ་དེ་བོད་པ་གི་དངོས་གནས་དྲང་གནས་འོ་དེ་ནི་གི་ཕ་ཁོ་དགྲ་རེད་ལབ་པ་ཡིན་ན་ཁོ་འཇིག་རྟེན་གྲགས་ཚོགས་ཀྱི་ཐོག་ནས་དགྲ་ཆགས་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་དེ་རྒྱུ་མཚན་དུ་བྱས་ནས་འོ་དེ་ནི་ཁོང་ཁྲོ་ཤུགས་ཆེན་པོ་བྱས་པ་ཡིན་ན་ཁོ་ཚོ་ལ་ཅིག་ལན་ཏག་ཏག་ཅིག་ལོག་མི་ཐུབ་པའི་ཚབ་ལ་ཡ་སོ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 ་ལ་དེ་ནི་སྡུག་པོ་སྤྲད་ཡ་མ་གཏོགས་ཡོད་མ་རེད་བ། ད་འོ་ན་ག་རེ་བྱེད་དགོས་རེད་ཟེར་ཏེ་བྱས་ཙང་དེ་འདྲའི་གི་རྙོག་དྲ་སེལ་བའི་ཐབས་ལམ། ང་ཚོ་མི་གཅིག་ཡིན་སོང་ཙང་ལམ་སང་ཕར་ཕྱོགས་དེ་སོ་སོ་ལ་ཁོང་ཁྲོ་ལངས་འོང་དུས་གང་ལ་ཕར་ཁ་ཐུག་དེའི་ལན་པོ་ལ་ཁོང་ཁྲོ་དེ་ལངས་བསྡད་པ་ཡིན་ན་ད་ག་རང་རེད། སེམས་ཅན་དུད་འགྲོ་དང་གཅིག་པ་གཅིག་རྐྱང་ཆགས་འགྲོ་གི་རེད་མ་གཏོགས་ང་ཚོ་མི་ཡིན་རྣམ་དཔྱོད་ཞིབ་པོ་ཡོད་ཟེར་ཡ་དེ་ཁོ་ཁྱོན་ནས་ཁྱད་པར་དུ་མེད་པ་ཆགས་འགྲོ་གི་རེད། ཁྱི་འགྲོ་ཡིན་པ་ནི་ཕར་ཕྱོགས་དེ་ཨ་ཟེར་པས་སོ་སོ་ལ་པས་ཁོང་ཁྲོ་ཟ་དེ་ཕར་ཡ་ད་ག་རང་བྱེད་ཡ་མ་གཏོགས་གཞན་དག་ཉིན་གྱི་ཁོ་ལ་ཡ་དེ་ནི་བསམ་བློ་གི་ཐོག་ནས་སྐོར་ར་རྒྱག་ཡ་འགྲོ་དེ་ཡོང་གི་ཡོད་མ་རེད་བ། དེ་ཡིན་ང་ཚོ་མི་ཡིན་དུས་གང་ལ་ཁོ་ལུས་རྟེན་འདི་ལ་བརྟེན་པའི་ཐུན་མོང་མ་ཡིན་པའི་ང་ཚོ་ལ་རྣམ་དཔྱོད་ཐུན་མོང་མ་ཡིན་པའི་ཅིག་ཡོད་ཟེར་དུས་གང་ལ་འདས་པ་མ་འོངས་པ་འོ་དེ་ནི་ད་ལྟ་ད་ཅིག་ཕུགས་རྒྱང་རིང་པོ་ལ་བསམ་བློ་བཏང་ཐུབ་ཀྱི་ཡོད་སོང་ཙང་བྱས་ཙང་རྣམ་དཔྱོད་བེད་སྤྱོད་བཏང་བའི་ཐོག་ནས་ད་དེ་ཚོ་ལ་ཅིག་དེ་གི་དཀའ་ངལ་དེ་ཚོ་སེལ་ཐབས་ལ་ག་འདྲ་བྱེད་དགོས་ཀྱི་འདུག་དེ་ཡང་ཅིག་པའི་རང་གཞན་ཚང་མ་ལ་མ་གནོད་པའི་ཐོག་ནས་ད་ང་ཚོ་གི་འོ་དེ་ནི་ཅིག་དཀའ་ངལ་སེལ་ཐབས་ལ་ག་རེ་ད་ཡང་བསྐྱར་ང་ཚོ་མར་འགྱེལ་ས་དེ་ནས་ཡར་ལངས་ཡ་ལ་ཡ་ད་ཐབས་ལམ་ག་རེ་བྱེད་དགོས་ཀྱི་འདུག་འོ་གཙོ་བོ་དེ་གི་ཐོག་ནས་བསམ་བློ་བཏང་པ་ཡིན་ན། ལན་པོ་ལོག་དགོས་ཀྱི་རེད། ལན་པོ་ལོག་དགོས་ཀྱི་རེད། ད་ཡིན་ན་ཡང་དེ་ལན་པོ་ལོག་སྟངས་དེ་འོ་ང་ཚོ་ཅིག་ཐབས་ལམ་མཁས་པ་ཅིག་གི་ཐོག་ནས་འོ་དེ་འཚོལ་དགོས་པ་ནང་བཞིན། འོ་དེ་དེ་འདྲ་མ་བྱས་པ་ཡིན་ན། ཁོང་ཁྲོ་རྐྱང་པ་ལ་བརྟེན་བཞག་པ་ཡིན་ན་དེ་རེད། ད་ཁོང་ཁྲོ་གི་ཉེས་དམིགས་འདི་ལ། མི་སྡུག་གཟུགས་སུ་བྱས་ཀྱང་བརྟན་པ་མིན་པར་གྲུབ། ཚུལ་དང་ཚུལ་མིན་ཤེས་པའི་རྣམ་དཔྱོད་འཕྲོག་བྱེད་ཅིང་། འོ་དེ། ད་ག་རེ་གསུང་གི་ཡོད་རེད་ཟེར་དུས་གང་། མི་བཟོད་པ་ཡི་ངན་འགྲོར་སྐྱེ་བར་དཀའ་ཟེར། འོ་ད་དེ། ཐ་མ་དེ་འགྲོ་མ་སོང་། དོན་དག་དེ་རེད། ད་ག་རེ་རེད་ཟེར། ཁོང་ཁྲོ་ཟེར་ཡ་དེ་ཟ་སོང་པ་ཡིན། ནམ་རྒྱུན་ཁོ་རང་སོ་སོ་ཅིག་ཨ་ནི་ང་ཚོ་མཐོང་ཆོས་ལ་ཡོད་པའི་ཁོང་ཁྲོ་གི་ཉེས་དམིགས་དེ་ལ་ག་རེ་ཡོད་རེད་ཟེར་དུས་གང་ལ། ཨ་ནི་ཁོང་ཁྲོ་ལངས་འོང་དུས་གང་ལ་མི་དེ་ནམ་ཞིག་སྙིང་རྗེ་བོ་འདྲ་བོ་དང་ཅིག་ཁོ་རྫིག་པོ་དང་རྣམ་པ་ཡག་པོ་འདྲ་བོ་དེ་འདྲ་ཡོད་པ་ཡིན་ན། ཁོང་ཁྲོ་ཅིག་ལངས་ཡོང་པ་ཡིན་ན་ཁོ་གདོན་འདྲེ་ནང་བཞིན་དཔེ་ཁོ་དངོས་གནས་དྲང་གནས་དཔེ་ཞེད་སྣང་ཚ་བོ་ཅིག་འོ་དེ་འདྲ་ཆགས་འགྲོ་གི་ཡོད་རེད། འོ་དེ། མི་སྡུག་གཟུགས་སུ་བྱས། བརྟན་པ་མིན་པར་གྲུབ། ནམ་རྒྱུན་མི་ཚོ་ཚང་མ་གི་ཅིག་ཁོ་ལ་ཡ་དེ་འདྲ་ཅིག་འོ་ཁོ་མི་ཡག་པོ་ཡོད་དེ་འདྲ་ཟེར་ཡ་ཅིག་ཡིན་ན། ཁོ་ཁོང་ཁྲོ་ཅིག་ལངས་འོང་དུས་གང་ལ་ད་མི་ཚོ་ཚང་མ་དེ་ཁོ་འོ་དེ་ནས་ཁོ་ཅིག་ག་རེ་ཟ། འོ་ཁོ་ལ་ག་རེ་ཟ་ཡིད་ཆེས་མེད་པ་དང་དེ་འདྲ་འོ་དེ་ནས་ཆགས་འགྲོ་གི་ཡོད་རེད། དེ་ནས་ཡང་ན་ཁོ་ཅིག་བྱ་བ་ཡིན་པ་དང་མ་ཡིན་པ་དེ་ནས་ཅིག་བླང་བྱ་ག་རེ་ཡིན་མིན་དང་ཅིག་ཁོ་ཕར་ཕྱོགས་ཀྱི་དེ་ནས་དངོས་ཡོད་གནས་སྟངས་ཀྱི་དེ་ནས་རྣམ་དཔྱོད་ཀྱི་ཤེས་རབ། ནམ་རྒྱུན་ཅིག་རྣམ་དཔྱོད་ཀྱི་ཤེས་རབ་ཡག་པོ་ཡོད་དེ་ཉིད་ཅིག་ཡིན་པ་ཡིན་ན་ཡང་ཁོ་ཁོང་ཁྲོ་ཅིག་ལངས་ཡོང་པ་ཡིན་ན་རྣམ་དཔྱོད་ཀྱི་ཤེས་རབ་ཚང་མ་འཕྲོག་འགྲོ་གི་ཡོད་རེད། འོ་དེ་རེད། ད་རྣམ་དཔྱོད་ཀྱི་ཤེས་རབ་ཟེར་ཡ་དེ་འཕྲོག་སོང་། ང་ཚོ་ལ་ཡོད་དང་མེད་ད་དེ་རིན་པོ་ཆེ་ཡོད་དང་མེད་ད་ཅིག་དེ་ང་ཚོ་སེམས་ཅན་གཞན་དག་ལ་མེད་པ་ང་ཚོ་མི་ལ་ཡོད་པ་དེ་ང་ཚོ་ལ་གང་ཡོད་པ་དེ་ག་རེ་རེད་ཟེར་ན་རྣམ་དཔྱོད་ཀྱི་ཤེས་རབ་དེ་རེད། ད་རྣམ་དཔྱོད་ཀྱི་ཤེས་རབ་དེ་འཕྲོག་བཞག་པ་མེད་པ་བཟོ་བཞག་པ་ཡིན་ན་དེ་ནི་ང་ཚོ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་བརླག་འགྲོ་གི་ཡོད་སོང་ཙང་དེ་ནི་དེ་ལ་བརྟེན་ནས་ད་ལས་ཀ་འདྲ་མི་འདྲ་སྡུག་ས་སྡུག་ས་ནས་བྱས་པ་ཡིན་ན་སོ་སོ་གི་རྣམ་དཔྱོད་བརླག་འགྲོ་འོང་དུས་གང་ལ་སོ་སོ་རང་ཤི་རྒྱག་པ་ལ་སོགས་པ། སོ་སོ་གི་དེ་ནས་ཅིག་དེ་ནས་ནང་མི་ལ་རྒྱབ་འདྲེ་དགོས་ཡ་ལ་སོགས་པ་དང་། ད་སོ་སོ་གྲོགས་པོ་གྲོགས་མོ་ནང་འཁོར་ལ་ཡིན་ན་ཡང་འོ་དེ་ནས་རྒྱབ་འདྲེ་དགོས། སྡུག་ག་བྱས་ན་ཁོ་པ་བསད་རེས་དང་འདྲ་མི་འདྲ་བྱས་པ་དེ་རང་ལ་གནོད་པ་གཞན་ལ་གནོད་པ་ཚང་མ་དེ་ཡོང་ཡ་དེ་གཙོ་བོ་དེ་ཁོང་ཁྲོ་གི་ཐོག་ནས་ཡོང་གི་ཡོད་སོང་ཙང་། བྱས་ཙང་ཁོང་ཁྲོ་ཟེར་ཡ་དེ་བསྟེན་པ་ཡིན་ན་རྣམ་པ་ཐམས་ཅད་དུ་ཆོས་འཇིག་རྟེན་གང་ལ་ཡིན་ན་ཡང་དེ་སོ་སོ་བརླག་ཡ་ཅིག་མ་གཏོགས། འོ་དེ་ནས་དེ་གི་ཕན་གི་མེད་ཡིན་སོང་ཙང་། བྱས་ཙང་ཨ་ནི་ཁོང་ཁྲོ་དེ་ངེས་པར་དུ་བཀག་དགོས་ཀྱི་ཡོད་རེད་ཟེར་ཡ་དེ་རེད། མཐའ་གཅིག་ཏུ་ཁོང་ཁྲོ་རེད། ཁོང་ཁྲོ་བཀག་དགོས་ཀྱི་རེད། ཁོང་ཁྲོ་ཤུགས་ཆུང་རུ་གཏང་དགོས་རེད། མཐའ་གཅིག་ཏུ་འདོད་ཆགས་རེད། འོ་འདི་ནི་འདོད་ཆགས་ཀྱི་མཐའ་དེ་བཀག་དགོས་ཀྱི་ཡོད་རེད། ཆགས་སྡང་གཉིས་ཀྱི་མཐའ་དེ་བཀག་ཐུབ་པ་ཡིན་ན། དེ་ནི་དེ་ལ་དེ་ནི་སོ་སོའི་སེམས་ཅིག་སེམས་ཅན་ལ་ཡ་ཅིག་ལྟ་སྟངས་གཅིག་པ་ཅིག་འོ་ཡོང་ཐུབ་ཡག་གི་རེ་བ་དེ་འདྲ་ཡོད་སོང་ཙང་། སེམས་ཅན་ཐམས་ཅད་ལ་དམིགས་པའི་བཏང་སྙོམས་བསྒོམ་པ་ཟེར་དེ་རེད། འོ་དེ་ནི་ཁོ་ད་ལྟ་རྒྱུ་དྲུག་དེ་སྐྱེ་བའི་གཞི་སྒྲུབ་པ་ཟེར་ཏེ། གཞི་སྒྲུབ་ཟེར་དུས་གང་ལ་ག་རེ་རེད་ཟེར། དཔེར་ན་ང་ཚོ་ལོ་ཏོག་འདྲ་བོ་ཅིག་རྨོ་དགོས་ཀྱི་ཡོད་པ་ཡིན་ན། དང་པོ་མུ་གེ་ས་ཆ་ཁོ་ལོ་ཏོག་བཏབ་ས་གི་ཞིང་ཁ་དེ་ཕར་ཁོད་སྙོམས་པོ་བཟོ་དགོས་འདུག་འོ་ས་ཆ་དེ་ཚོ་ས་རྡོག་རྡོག་ཡོད་པ་ཡིན་ན་དེ་ཚོ་ཚང་མ་ཞིབ་ཞིབ་བཟོ། རྡོ་དང་ཤིང་དང་དེ་ཚོ་རྩྭ་དང་དེ་འདྲ་ཡོད་པ་ཡིན་ན་དེ་ཚོ་ཚང་མ་དེ་བསལ་ནས་ཕར་མཐའ་ལ་ཕར་གཡུག་ས་ཆ་དེ་ཁོད་སྙོམས་པོ་བཟོ། དེ་སྒང་ལ་ནས་ཀྱི་ས་བོན་དེ་བཏབ། དེ་ནས་ས་གི་མར་བཀབ། དེ་ནས་དེ་སྒང་ལ་ཆུ་དང་ལུད་དེ་འདྲ་བརྒྱབ་བཞག་པ་ཡིན་ན། ད་དེ་ནས་དཔེ་ལོ་ཏོག་ཕུན་སུམ་ཚོགས་པ་སྐྱེ་ཡ། དེ་འདྲ་ཅིག་ཡོང་གི་ཡོད་རེད་བ། འོ་དེ་ནང་བཞིན་གྱི་ལོ་ཏོག་ཕུན་སུམ་ཚོགས་པ་དང་འདྲ་བ་དེ་ག་རེ་རེད་ཟེར་དུས་གང་ལ། འོ་རྒྱུ་འབྲས་མན་ངག་བདུན་དེ་རེད། དེ་རྒྱུ་འབྲས་མན་ངག་བདུན་ལ་ཡང་བློ་སྦྱངས་པ་ལ་ཡང་དང་པོ་ང་རང་ཚོ་གི་སེམས་དེ་འོ་དེ་ནི་མར་ཤེས་དྲིན་དྲན་ལ་སོགས་པ་སྐྱེ་རུང་ས་གི་གཞི་ཅིག་བཟོ་དགོས་རེད། ང་ཚོ་གི་བསམ་བློ་དེ། ད་ལྟ་ང་ཚོ་དཔེ་ཧ་ཅང་གི་ཆགས་ས་ལ་ཆགས་ཞེན་ཆེན་པོ་ཅིག་སྡང་ས་ལ་དེ་འདྲའི་ཁོང་ཁྲོ་ཤུགས་ཆེན་པོ་བྱས་དེ་ནི་དེ་འདྲའི་ཁོད་མ་སྙོམས་པའི་བསམ་བློ་དེའི་སྒང་ལ་ཡང་མར་ཤེས་དྲིན་དྲན་ལ་སོགས་པ་སེམས་ཅན་ཐམས་ཅད་ལ་དམིགས་པའི་མར་ཤེས་དྲིན་དྲན་ལ་སོགས་པ་ཁྱོན་ནས་སྐྱེ་ཡག་གི་གཞི་རུང་གི་མ་རེད། འོ་དེ་སྐྱེ་ཡག་གི་གཞི་ཅིག་རུང་བ་བཟོ་བ་ལ་ག་རེ་རེད། སེམས་ཅན་ཐམས་ཅད་ལ་དམིགས་པའི་བཏང་སྙོམས་ཟེར་ཡ་དེ་སྒོམ་དགོས་ཀྱི་ཡོད་རེད། འོ་དེ་ནི་ཅིག་ད་སེམས་ཅན་ཐམས་ཅད་ལ་དམིགས་པའི་བཏང་སྙོམས་དེ་ཡང་སྒོམ་སྟངས་འདྲ་བོ་དེ་ག་འདྲ་བྱས་ནས་སྒོམ་དགོས་ཀྱི་ཡོད་རེད། དང་པོ་སོ་སོ་གི་དགྲ་གཉེན་གང་ཡང་མ་ཡིན་པའི་བར་མའི་སེམས་ཅན་གཅིག་ལ་དམིགས་ནས་སྒོམ་དགོས་ཡོད་རེད། དེ་ལ་དམིགས་ནས་ཁོ་ཧ་ཅང་ཆགས་པ་ཡང་མ་ཡིན་པ། ཧ་ཅང་སྡང་བ་ཡང་མ་ཡིན་པ། ཁོ་སེམས་འོ་དེ་ནི་དེ་འདྲའི་ཅིག་གི་ཐོག་ནས་ཁོ་ལ་སྒོམ། དེའི་སྒང་ལ་ཡང་སོ་སོ་གི་སེམས་ཀྱི་ཐོག་ལ་ཡང་ཅིག་ཉམས་མྱོང་ཡག་པོ་ཅིག་སྐྱེས་སོང་པ་ཡིན་ན། དེ་ནས་སོ་སོ་གི་གཉེན་གྱི་སྒང་ལ། སོ་སོ་གི་ཕ་མ་ལ་སོགས་པའི་གཉེན་ཉེ་ཚན་ཡིད་དུ་འོང་བའི་སེམས་ཅན་གྱི་སྒང་ལ་དམིགས་ནས་སྒོམ་དགོས་ཡོད་རེད། ད་དེའི་སྒང་ལ་ཡག་པོ་ཅིག་ཁོ་ཅིག་སེམས་ལ་ཅིག་ཉམས་མྱོང་ཐོན་པ་འདྲ་བོ་ཅིག་བྱུང་པ་ཡིན་ན། དེ་ནས་སོ་སོ་མ་དགའ་ས་གི་སེམས་ཅན་ཟེར་ན་འགྲིག་འདུག་དགྲ་ཕྱོགས་ཀྱི་སེམས་ཅན་ལ་དམིགས་ནས་སྒོམ་དགོས་ཡོད་རེད། དེའི་སྒང་ལ་ཡང་ཅིག་སོ་སོ་གི་སེམས་ལ་ཉམས་མྱོང་ཐོན་པ་ཡག་པོ་ཅིག་བྱུང་སོང་པ་ཡིན་ན། དེ་ནས་སེམས་ཅན་ཐམས་ཅད་ལ་དམིགས་པའི་བཏང་སྙོམས་ཟེར་ཡ་དེ་སྒོམ་དགོས་ཡ་རེད། བྱས་ཙང་ང་ཚོས་སྒོམ་ཉམས་ལེན་ག་རེ་བྱས་པ་ཡིན་ན་ཁོ་གོ་རིམ་མ་ནོར་བ་ཅིག་ངེས་པར་དུ་བྱེད་དགོས། ཚང་ལ་མ་ནོར་བ་ཟེར་འདུག་རྒྱུ་ཚོགས་ཚང་མ་ཚང་བ། གྲ་སྒྲིག་ཚང་མ་དེ་ཁོ་ཆ་ཚང་པོ་ཅིག་དང་། དེ་ཡང་གོ་རིམ་མ་ནོར་བ་ཅིག་གི་ཐོག་ནས་སྒོམ་ཐུབ་པ་ཡིན་ན། ཨ་ནི་ཁོ་ཡང་ན་ཁོ་ཉམས་ལེན་ག་རེ་ག་རེ་ཡིན་པ་ཡིན་ན་དེ་ལས་སླ་བོའི་ཐོག་ནས་སོ་སོ་རྒྱུད་ལ་སྐྱེ་ཡ། གང་སྐྱེ་བ་དེ་ཡང་སྤུས་དག་པོ་ཅིག་སྐྱེ་ཡ། འོ་དེ་ནི་ཕན་གྱི་ཡོད་རེད། འོ་དེ་འདྲའི་རེད། ད་དེ་འདྲའི་གི་སྟེང་ནས་བཏང་སྙོམས་དེ་ཡག་པོ་ཅིག་སོ་སོ་གི་སེམས་ལ་ཡ་ཅིག་ཉམས་མྱོང་ཐོན་པ་འདྲ་བོ་ཅིག་དེ་འདྲའི་ཡག་པོ་ཅིག་སྒོམ་ཐུབ་སོང་པ་ཡིན་ན། ད་དེ་ལ་བརྟེན་ནས་ད་གཉིས་པ་དེ་ག་རེ་རེད་ཟེར། དེ་ནི་མར་ཤེས་སྒོམ་དགོས་ཡོད་རེད། ད་སེམས་ཅན་ཐམས་ཅད་མར་ཤེས་པ་ཟེར་དུས་སྒང་ལ་ག་རེ་ལབ་དགོས་རེད་ཟེར་དུས་སྒང་ལ། དོན་དག་ཚེ་འདི་ཡི་ཨ་མ་དེ་སོ་སོ་ག་བ་སོ་སོ་གི་ག་བ་མཐོང་སོང་ན། མི་ཚོགས་ག་ནི་ཅིག་གི་མང་པོ་ཅིག་གི་དཀྱིལ་ལ་ཨ་ནི་སོ་སོ་གི་ཨ་མ་དེ་འགྲོ་གི་ཡོད་པ་ཡིན་ན། ངའི་ཨ་མ་སྙམ་པའི་བློ་ངང་གིས་སྐྱེ་གི་རེད། ང་ཚོ་སེམས་ཅན་གཞན་དག་གཞན་དག་ལ་ངའི་ཨ་མའོ་སྙམ་པའི་བློ་དེ་དེ་ནི་སྐྱེ་ཐུབ་གི་མ་རེད། དེ་ག་རེ་རེད་ཟེར། ཕྱོགས་གཅིག་ནས་ང་རང་ཚོ་ཚེ་འདི་གི་ཁྱད་པར་དུ་བྱས་པའི་ལུས་རྟེན་འདི་ན་འབྲེལ་བ་ཞིག་ཆེན་པོ་ཞིག་ཡོད་པ་དང་། ཕྱོགས་གཅིག་ནས་ང་ཚོ་གོམས་གཤིས་ཀྱི་དབང་གིས་འོ་དེ་འདྲའི་གི་ཁོ་ངང་གིས་ངའི་ཨ་མ་སྙམ་པའི་བློ་ངང་གིས་སྐྱེ་ཡ་དེ་འོ་དེ་འདྲའི་ཅིག་གི་ཐོག་ལ་བརྟེན་ནས་སྐྱེ་གི་ཡོད་རེད་བ། བྱས་ཙང་ད་ལྟ་གནས་སྐབས་ལ་ཚེ་འདིའི་ཁྱད་པར་དུ་བྱས་པའི་སོ་སོ་གི་ཨ་མ་ལ་ངའི་ཨ་མའོ་སྙམ་པའི་བློ་ཇི་ཙམ་སྐྱེ་བ་དེའི་ཚོད་ཅིག་ཏུ་སེམས་ཅན་ག་འདྲ་ཅིག་མཐོང་བ་ཡིན་ན་ཡང་། དེ་ནང་བཞིན་འདྲ་བོ་ཅིག་ངང་གིས་སྐྱེ་ཐུབ་སོང་པ་ཡིན་ན། དེ་ལ་ཡ་དེ་ནི་སེམས་ཅན་ཐམས་ཅད་ལ་དམིགས་པའི་མར་ཤེས་ཟེར་གོ། ད་དོན་དག་འོང་དེ། ད་དེ་འདྲའི་གི་མར་ཤེས་དེ་རང་རྒྱུད་ལ་སྐྱེས་པ་ལ་ཡང་། དང་པོ་སྔོན་ལ་ཡ་ག་རེ་དགོས་དགོས་རེད་ཟེར་དུས་སྒང་ལ། བྱས་ཙང་། དང་པོ་སྔོན་ལ་ཡ་དེ་ནི་ག་རེ་སྒོམ་ཚུལ་དེ་ག་རེ་བྱུང་། ད་དེ་ལ་ཡ་སྔ་མ་ང་ཚོ་ཨ་ནི་བོད་སྐད་ལ་དེ་ནི་གདན་ས་ལ་དེ་ནི་དཔེ་ཆ་ཁྲིད་པའི་སྐབས་ཨ་ནི། དགེ་བའི་བཤེས་གཉེན་ཆེན་མོ་དགེ་བཤེས་དཔལ་ལྡན་གྲགས་པ་གིས་དེ་ནི་སྡེ་ཚན་ལྔ་གི་སྒོ་ནས། ད་ང་རང་ཇི་བཞིན་དུ་གོ་ཐུབ་ཀྱི་མ་རེད་དེ། ང་རང་གང་དེ་ནི་རྒན་ས་ནས་གང་རྒན་གྱིས་གསུང་ཡ་གང་གོ་ཡ་དེ་ངས་འདི་ནང་ལ་གཅིག་ཞུ་བ་ཡིན་ན། དེ་ཧ་ལས་ལས་རྡོག་སྒྲིལ་བོ་དང་ཕན་ཐོགས་ཆེན་པོ་ཡོད་རེད། རྒན་གྱིས་དེ་ནི་ལྔ་གི་ནང་ལ་མར་བསྡུས་ནས་གསུང་གི་འདུག་དེ་གསུང་བ་ག་རེ་རེད་ཟེར། དང་པོ་དེ་དཔེར་ན་ང་ཚོ་མར་ཤེས་ལ་དཔེ་བརྒྱབ་ན། སེམས་ཅན་ཐམས་ཅད་མར་ཤེས་པ་ཞིག་ཨ་ནི་སེམས་ཅན་ཐམས་ཅད་མར་ཤེས་པ་ཞེས་པའི་མར་ཤེས་ཀྱི་ངོ་བོ་ཟེར། དང་པོ་དེ་མར་ཤེས་ཀྱི་ངོ་བོ་ག་རེ་རེད་ཟེར། མར་ཤེས་ངོ་བོ་ཟེར། ད་མར་ཤེས་ཟེར་དེ་དེ་འདྲའི་གི་ཅིག་སེམས་ཅན་ཐམས་ཅད་བློ་ངང་གིས་སྐྱེ་ཡ་དེ་ཡང་ད་ག་ཚེ་ཨོ་ད་མར་ཤེས་ཟེར་དེ་དེ་འདྲ་ཅིག་རེད། དེ་བློ་ངང་གིས་སྐྱེ་གི་རེད་ད་ཟེར་ནས་གསུངས་པ་ཙམ་མ་ཡིན་པ། དེ་ལུང་གི་ནང་ལ་གསུངས་ཡོད་རེད་ཟེར་བ་ཙམ་མ་ཡིན་པ། དེ་སྒྲུབ་བྱེད་ཀྱི་རིགས་པ་དགོས་དགོས་རེད་ཟེར། འོ་དེ་དང་པོ་མར་ཤེས་ཀྱི་ངོ་བོ་གཅིག་གཉིས་པ་དེ་མར་ཤེས་སྒྲུབ་བྱེད་ཀྱི་རིགས་པ་ཟེར། གཉིས་རེད་སོང་། ད་དེ་གཉིས་པོ་དེ། ད་གསུམ་པ་དེ་ག་རེ་རེད་ཟེར། ཨ་ནི་མར་ཤེས། ཨ་ནི་མར་ཤེས་གོམས་པའི་རིམ་པ་ཟེར། འོ། གོམས་པའི་རིམ་པ་ཟེར། དེ་ནས་ད་སྒོམ་ཚུལ་ཟེར། སྒོམ་པའི་ཚུལ་ཟེར། དེ་ནས་ལྔ་པ་དེ་ག་རེ་རེད། རང་རྒྱུད་ལ་སྐྱེ་བའི་ཚད་ཟེར། འོ་དེ་ལྔ་གི་སྒོ་ནས་གསུང་གི་འདུག་དེ་དཔེ་མི་སྲིད་ཉིད་ཡག་པོ་འདུག་བསམ་གི་འདུག་ད་ང་རང་དེ་དཔེ་མི་སྲིད་དེ་སོ་སོ་བསམ་བློ་བཏང་པ་ཡིན་ན། དེ་འདྲའི་ལྔ་གི་ཐོག་མར་བསྡུས་ནས་བསམ་བློ་བཏང་པ་ཡིན་ན་ཕན་ཐོགས་འདུག་ཟེར། རེད་སོང་། མར་ཤེས་ཀྱི་ངོ་བོ། མར་ཤེས་སྒྲུབ་བྱེད་ཀྱི་རིགས་པ། མར་ཤེས་གོམས་པའི་རིམ་པ། སྒོམ་ཚུལ། རང་རྒྱུད་ལ་སྐྱེ་བའི་ཚད་ཟེར། འོ་དེ་ལྔ། ལྔ་གི་སྒང་ནས་གསུང་གི་འདུག་ད་དེ་ལྔ་གི་ནང་ནས་དང་པོ་མར་ཤེས་ཀྱི་ངོ་བོ་དེ་ག་རེ་རེད་ཟེར་ཏེ། ད་གིན་ངས་གོང་ལ་ཞུས་པ་ནང་བཞིན་གྱི་ཚེ་འདི་གི་ཁྱད་པར་དུ་བྱས་པའི་སོ་སོ་གི་ཨ་མ་དེ་ས་ཆ་གང་མཐོང་ན་ངའི་ཨ་མའོ་སྙམ་པའི་བློ་ངང་གིས་སྐྱེ་བ་ནང་བཞིན་ཅིག་ཏུ་སེམས་ཅན་གཞན་དག་ག་འདྲ་ཅིག་མཐོང་བ་ཡིན་ན་ཡང་། འོ་དེ་ནང་བཞིན་ཅིག་སོ་སོའི་རྒྱུད་ལ་སྐྱེས་སོང་པ་ཡིན་ན་སེམས་ཅན་ཐམས་ཅད་ལ་དམིགས་པའི་མར་ཤེས་ཟེར། འོ་དེ་མར་ཤེས་ངོ་བོ་དེ་དེ་འདྲ་ཅིག་རེད། ད་མར་ཤེས་ངོ་བོ་ཟེར་ན་ད་འོ་དེ་འདྲ་ཅིག་འོ་ན་ད་དེ་འདྲའི་གི་ཁོ་ལ་སེམས་ཅན་ག་འདྲ་ཅིག་ལ་ཡིན་ན་དེ་འདྲའི་ངང་གིས་ངང་གིས་སྐྱེ་ཐུབ་ཡ་དེ་ཡོང་སྲིད་གི་མ་རེད་བ་ཟེར། ད་ཟེར་བ་ཡིན་ན་དེ་ཡོང་སྲིད་གི་རེད། ག་རེ་ཟེར། བློ་ཟེར་ཡ་དེ་གོམས་པའི་རྗེས་སུ་འགྲོ་གི་ཡོད་སོང་ཙང་། ཁོ་དེ་དང་དེ་ལ་གོམས་འདྲིས་བསྟེན་མ་བསྟེན་ཅིག་རེད། ང་ཚོ་གོམས་འདྲིས་བསྟེན་པ་ཡིན་ན། དཔེར་ན་སོ་སོའི་པར་རིས་ཟེར་བློ་ངང་གིས་སྐྱེ་ཡ་དེ། དཔེར་ན་ང་ཚོ་ཡང་མཐོང་ཆོས་ལ་ཅིག་ག་རེ་ཡོད་རེད་ཟེར་དུས་གང་། སྔ་མ་སོ་སོ་ལ་ཁྱོན་ནས་འབྲེལ་བ་ཁྱོན་ནས་མེད་བསྡད་མཁན་ཅིག་མི་ཅིག་ བར་ཙེ་དེ་ཉི་མ་གཅིག་ལ་ཐུག་གཉིས་ལ་ཐུག་དེ་འདྲས་བྱས་ནས་ཕན་ཚུན་སྐད་ཆ་བཤད་པར་པོར་ཕར་དེ་འདྲས་བྱུང་འདུག་པར་ཙེ་དཔེ་ཁྱོད་ནི་ངའི་གྲོགས་པོ་ཟེར་དུས་སྒང་ལ་དཔེ་ཁོ་ག་བ་མཐོང་ན་ངང་གིས་ངང་གིས་དཔེ་ཁོ་ངའི་གྲོགས་པོ་རེད་ཟེར་ནས་དཔེ་ཁྱོད་ནི་ཡང་དེ་འདྲ་གི་སྒང་ལ་ཡང་དེ་ནི་བློ་ངང་གིས་སྐྱེ་གི་འདུག་དེ་བློ་ངང་གིས་སྐྱེ་ཡ་དེ་དང་པོ་ནི་ཐོག་མ་ཉིད་ནས་མི་འདུག་ཁོ་སོ་སོ་ག་དུས་ཐུག་ཡོད་ན་དཔེར་ན་ང་ཚོ་2019་ལོ་ལ་གཞི་ནས་ཐུག་པ་ཡིན་ན། ཁོ་གཉིས་གཉིས་ཀ་དེ་དུས་ནས་གཞི་ནས་གསར་དུ་ཐུག་པ་ཡིན་ན་དེའི་སྔོན་ལ་དེ་འདྲའི་བློ་དེ་སྐྱེ་དགོས་མ། ད་དེ་ནས་བཟུང་སྟེ་དེ་ནས་ཕར་ཅིག་གོམས་འདྲིས་དེ་གོམས་འདྲིས་གོམས་གོམས་གོམས་འོང་དུས་སྒང་ལ་ནམ་ཞིག་གི་ཚེ་ན་ངའི་གྲོགས་པོ་སླེབས་སོང་། ག་བ་སླེབས་པ་ཡིན་ན་ཐུག་པ་ཡིན་ན་ངའི་གྲོགས་པོ་སྙམ་པའི་བློ་ངང་གིས་སྐྱེ་ཡ་གཅིག་ཡོང་དགོས་རེད་པ། ཡང་གཅིག་ག་རེ་ཡོད་རེད་ཟེར་དུས་སྒང་ཡང་ང་རང་ཚོ་ཉམས་མྱོང་གི་ཐོག་ནས་གཅིག་ག་རེ་ཡོད་རེད་ཟེར། ད་དངོས་གནས་དྲང་གནས་སོ་སོ་གི་གྲོགས་པོ་བློ་ཐུབ་དེ་འདྲའི་དངོས་གནས་དྲང་གནས་སོ་སོ་ཁྱེད་རང་མེད་ན་ང་དངོས་གནས་དྲང་གནས་བསྡད་ཐུབ་གི་མ་རེད། ད་དཔེ་ང་གཉིས་ད་མི་ཚེ་གཅིག་ལ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཡིན་ཟེར་ཡ་དེ་འདྲའི་འདྲ་བོ་ཡིན་པ་ཡིན་ན། དེ་ཉི་མ་གཅིག་གཅིག་སྐད་ཆ་བཤད་སྟངས་གཅིག་ཡང་ན་གཅིག་བྱ་བ་བྱེད་སྟངས་གཅིག་གི་མ་འགྲིག་པའི་ཐོག་ནས་ཁོ་གཉིས་གཉིས་ཆ་དུ་ཕན་ཚུན་དེ་ཚེ་དེ་ནས་སེམས་ཀྱི་ཐོག་ལ་ཡང་མ་འགྲིག་པ་འདྲ་བོ་དེ་འདྲ་བྱུང་། དེ་འདྲའི་འདྲ་བོ་དེ་འདྲའི་གི་ཐོག་ནས་ཕན་ཚུན་མ་དགའ་བ་ཆགས་ནས་དེ་འདྲ་བྱས་དུས་སྒང་ལ། ད་དཔེ་ཀྱི་ནམ་ཞིག་ཚེ་ན་སྔ་མ་དཔེ་ངའི་གྲོགས་པོ་སྙམ་པའི་དཔེ་དེ་འདྲའི་གི་དཔེ་རྩ་བ་ཆེན་པོ་བརྩིས་བསྡད་ཡ་དེ་ཡང་། ནམ་ཞིག་གི་ཚེ་ན་འདི་ངའི་དགྲ་བོ་སྙམ་པའི་དཔེ་བློ་ངང་གིས་སྐྱེ་ཡ་ཅིག་ཡང་ཡོང་གི་འདུག་བ་དེ། འོ་དེ་ག་རེ་རེད་ཟེར་ཏེ་ཁོ་གོམས་གཤིས་ཀྱི་དབང་གིས་འོ་དེ་འདྲའི་ཡོང་ཡ་དེ་ད་ང་ཚོ་མངོན་སུམ་རེད་ཟེར། དེ་འདྲའི་ཡོང་ཡ་ཡོད་པ་དེ། བྱས་ཙང་དེ་འདྲའི་ཡོང་གི་ཡོད་པ་ཡིན་ན་ང་ཚོ་འོ་འདི་ནི་སེམས་ཅན་ག་འདྲ་ཅིག་སོ་སོ་གི་ཕ་མ་མ་ཡིན་པའི་སེམས་ཅན་སོ་སོ་འདི་ནི་འོ་དེ་འདྲའི་གི་ཅིག་གཉེན་ཡིན་ན་རེད། བར་མའི་སེམས་ཅན་ཡིན་ན་རེད། དགྲ་ཡིན་ན་རེད། དེ་འདྲའི་གི་སྒང་ལ་ཡ་དེ་འདྲའི་གོམས་གཤིས་ཅིག་བསྟེན་པ་ཡིན་ན། ངེས་པར་དུ་དེ་སྐྱེ་རུང་བ་ཅིག་ཆགས་ཀྱི་ཡོད་རེད་ཟེར་དེ་རེད། ང་ཚོ་དགྲ་ཟེར་དུས་སྒང་ལ་སོ་སོ་གི་བློ་གི་ལྟ་སྟངས་ཅིག་གི་ཐོག་ནས་ངའི་དགྲ་རེད་ངའི་གཉེན་རེད་ཟེར་ནས་མང་ཆེ་བ་དེ་དེ་རེད་མ་གཏོགས། དོན་དངོས་པོ་གི་ཆ་ནས་དགྲ་ཡིན་ན་ཁོ་དང་པོ་ནས་དགྲ་ཡིན་པ། གཉེན་ཡིན་ན་དང་པོ་ནས་གཉེན་ཡིན་པ་ཅིག་རྩ་བ་ཉིད་ནས་ཡོད་མ་རེད། འོ་དེ་འདྲས་གསུང་དགོས་སོ། ད་དོན་དག་མར་ཤེས་སྒྲུབ་བྱེད་ཀྱི་རིགས་པ་དེ་ག་འདྲས་ཅིག་ཡོད་རེད་ཟེར། སེམས་ཅན་ཐམས་ཅད་ལ་དམིགས། ད་མར་ཤེས་དེ་དང་པོ་དེ་འདྲས་བྱེད་འོང་དུས་སྒང་ལ་ཁོ་ག་འདྲས་འདྲ་བོ་ཅིག་རེད་ཟེར། དང་པོ་ཁོ་རྩོལ་བཅས་ཁོ་འབད་རྩོལ་དང་དེ་འདྲས་ཀྱི་དཔེ་མང་པོ་ཅིག་བྱས་པ་ཡིན་ན་སོ་སོ་འོ་དེ་ནས་ཅིག་སྐྱེ་བསྡད་མཁན་འདྲ་བོ་དེ་འདྲས་ཀྱི་རྩོལ་བཅས་ཀྱི་དེ་ནས་མར་ཤེས་ཅིག་ཡོད་རེད་བ། སེམས་ཅན་ཐམས་ཅད་ལ་དམིགས་པའི་དེ་འདྲས་ཀྱི་རྩོལ་བཅས་ཀྱི་སྙིང་རྗེ་དེ་འོ་དེ་ནས། ཁོ་རྩོལ་མེད་ཀྱི་ངོ་བོ་འགྲོ་ཡ་ཡོད་རེད། བློ་ངང་གིས་ངང་གིས་སྐྱེ་ཡ་ཅིག་པར་རིས་སེམས་ཐམས་ཅད་ལ་དམིགས་པའི་ངང་གིས་སྐྱེ་ཐུབ་ཡ་ཅིག་ཡོང་གི་རེད། དེ་འདྲའི་གི་དང་པོ་ངང་གིས་སྐྱེ་མ་ཐུབ་པ་འབད་རྩོལ་བྱས་ན་ཅིག་སྐྱེ་བསྡད་མཁན། འབད་རྩོལ་མ་བྱས་ན་ངང་གིས་སྐྱེ་མི་ཐུབ་ཡ་གི་དེ་འདྲའི་བློ་ཅིག་འདུག་ཨ། འོ་དེ་པར་རིས་སེམས་ཅན་ཐམས་ཅད་ལ་དམིགས་ནས་ངའི་ཨ་མའོ་སྙམ་པའི་བློ་ངང་གིས་སྐྱེ་ཐུབ་ཡ་གི་བློ་ཅིག་གི་ངོ་བོ་འགྲོ་ཐུབ་ཀྱི་རེད། ག་རེ་བྱས་རེད་ཟེར་དུས་སྒང་ལ། ཁོ་བློ་ཟེར་ཡ་དེ་གོམས་པའི་རྗེས་སུ་འགྲོ་ཡ་དེ་ཁོ་བློ་ཁོ་རང་གི་ཡོན་ཏན་ཅིག་རེད། དཔེར་ན་ང་ཚོ་ཡི་གེ་བྲིས་པའི་སྐབས་ལ་འདི་གི་ཀ་ཁ་བྲིས་པའི་སྐབས་ལ་དང་པོ་ཀ་ཁ་ཁྱོན་ནས་བྲིས་ཤེས་ཀྱི་མ་རེད། བར་རི་ཙེ་ཅིག་ཀ་ཁ་འདྲ་བོ་འདྲ་བོ་ཅིག་བྲིས་སླེབས། དེ་ནས་པ་ཅིག་བར་རི་ཙེ་དྲང་པོ་འདྲ་བོ། དེ་ནས་བར་རི་ཙེ་ཡག་པོ། བར་རི་ཙེ་དཔེ་དངོས་གནས་དྲང་གནས་དཔེ་ཡག་པོ་ཡ་བྲིས་ཐུབ་པ། དྲང་པོ་དང་དཔེ་ཁྱོན་འོ་དེ་འདྲ་བྲིས་ཐུབ་པ། དེ་ནས་མགྱོགས་པོ་དང་དེ་ཚོ་ཚང་མ་འདི་གི་ཁོ་གཟུགས་ཅན་འདི་ལ་ཡ་ལག་པ་འདི་ལ་ཡ། གོམས་འདྲིས་བསྟེན་ཡ་འདུག་ཨ། ཡིན་ན་ལག་པ་འདི་གི་བྲིས་བསྡད་དུས་སྒང་ལ་དཔེ་གོམ་པ་མཐའ་མེད་དུ་འཕེར་ཡ་དཔེ་ཁྱོན་ནས་འོ་དེ་ནས་འགྲོ་ཡ་ཡོད་མ་རེད། ག་རེ་རེད་ཟེར་ཁོ་ཚད་ཅན་ག་རང་ཞིག་ཁོ་ལ་གོམས་ཆ་འགྲོ་ཡ་ཡོད་རེད། ད་གོམས་གཤིས་དེ་ཡང་མཐའ་མེད་དུ་འཕེར་ཡ་དེ་འདྲ་ཡོང་གི་ཡོད་མ་རེད། ཡིན་ན་ཡང་འདི་ཚོ་གཟུགས་ཅན་དང་མ་འདྲ་བའི་ང་ཚོ་གསལ་རིག་སེམས་གསལ་རིག་གི་ངོ་བོ་ཟེར་ཡ་དེ་ལ་ག་རེ་རེད། སོ་ཡག་ཕྱོགས་ལ་གོམས་པ་ཡིན་ན་ཡང་གོམས་པ་མཐའ་མེད་དུ་འཕེར། ཁོ་ཚད་ཅན་གྱི་རང་བཞིན་ལས་འདས་པ། འོ་ད་འདི་འདྲ་ཅིག་མ་གཏོགས་འཕེར་ཡ་ཡོད་མ་རེད། དེ་ལས་གོང་ཡང་འཕེར་ཡ་ཡོད་མ་རེད། ཁོ་འདི་འདྲ་ཅིག་འཕེར་ཡ་ཡོད་རེད། དེ་ལས་འཕེར་ཡ་ཡོད་མ་རེད་ཟེར་དེ་འདྲའི་ཚད་བཟུང་ཡ་ཡོད་མ་རེད། བློ་ཟེར་ཡ་དེ་ཡག་ཕྱོགས་ལ་གོམས་ན་ཡང་གོམས་པ་མཐའ་མེད་དུ་འཕེར་ཡ་ཡོད་པ་ཅིག་སྡུག་ཕྱོགས་ལ་གོམས་པ་ཡིན་ན་གོམས་པ་མཐའ་མེད་དུ་འཕེར་ཡ་ཡོད་པ་ཅིག་འོ་དེ་བློ་ཁོ་རང་གི་གཤིས་ཀ་ཅིག་རེད། རང་བཞིན་ཅིག་རེད། ཁོ་རང་གི་ཆོས་ཉིད་ཅིག་རེད། འོ་དེ་འདྲ་གསུང་གོ། དཔེར་ན་ག་རེ་རེད་ཟེར་ན། ད་ལྟའི་གནས་སྐབས་ལ་ང་དང་ང་ཞེས་བྱ་བའི་གང་ཟག་གི་རྒྱུད་ལ་འདོད་ཆགས་ངང་གིས་སྐྱེ་གི་འདུག་ཨ། ཁོང་ཁྲོ་ངང་གིས་སྐྱེ་གི་འདུག་ཕར་ཕྱོགས་ལ་རྐྱེན་གཅིག་འཕྲད་པ་ཙམ་གྱིས་ཁོང་ཁྲོ་ངང་གིས་སྐྱེ་གི་འདུག་མ་གཏོགས། ད་ཁོང་ཁྲོ་སྐྱེ་དགོས་ས་རེད། ད་ཁོང་ཁྲོ་སྐྱེ་ཐུབ་གི་མི་འདུག་ཁོང་ཁྲོ་སྐྱེ་དགོས་འདུག་ཟེར་ང་ཚོ་སྒོམ་དགོས་ཡ་དེ་དེ་འདྲ་མི་འདུག་ཨ། ཁོ་རྐྱེན་གཅིག་ཐུག་ཡོང་དུས་སྒང་ལ་ལམ་སང་ཁོང་ཁྲོ་ངང་གིས་སྐྱེ་ཡོང་གི་རེད། དེ་ཁོང་ཁྲོ་ངང་གིས་སྐྱེ་ཡ་དེ་ག་རེ་གིས་བྱས་རེད་ཟེར་ཏེ། བྱས་ཙང་ཁོང་ཁྲོ་ལ་ང་ཚོ་གོམས་འདྲིས་མང་པོ་བསྟེན་པའི་དབང་གིས། ཁོ་ལ་ཡང་མྱོང་བ་ཐོན་ཡོད་རེད། ད་ང་ཚོ་ད་ག་ནང་བཞིན་འདོད་ཆགས་ཡིན་པ་ཡིན་ན་སོ་སོ་ཆགས་པ་སྐྱེ་ས་གི་ཡུལ་ཅིག་འཕྲད་ཡོང་པ་ཡིན་ན་ཁོ་ངང་གིས་སྐྱེ་ཡོང་ཡ་ད་ག་རེ་བྱས་རེད། དེ་བློ་དེ་ནི་ཁོ་ལ་ཡང་དེ་ནི་ཉམས་མྱོང་དུ་ཐོན་ཚར་རེད། ང་ཚོ་ཉམས་མྱོང་ཐོན་མི་དགོས་ས་དེ་ཉོན་མོངས་ཀྱི་རིགས་དེ་ལ་ཉམས་མྱོང་དུ་ཐོན་བསྡད་ཡོད་རེད། ཉམས་མྱོང་ཐོན་དགོས་ས་གི་ད་འདི་ཚོ་གི་རིགས་དེ་ལ་ཉམས་མྱོང་དུ་ད་ང་དང་ང་ཞེས་བྱ་བའི་གང་ཟག་ཉམས་མྱོང་དུ་ཐོན་ཡོད་མ་རེད་བ། བྱས་ཙང་ད་འདི་ནས་ཀྱི་ང་ཚོ་ཚོའི་རྒྱུད་ལ་ཡང་དེ་འདོད་ཆགས་དང་ཁོང་ཁྲོ་ལ་སོགས་པ་ངང་གིས་སྐྱེ་གི་འདུག་བ། དེ་ངང་གིས་སྐྱེ་ཡ་དེ་ཁོ། དེ་ལ་དེ་དང་དེ་ལ་གོམས་འདྲིས་བསྟེན་པའི་དབང་གིས་དེ་འདྲ་ཅིག་ཆགས་པ་རེད། འོ་དེ་ནང་བཞིན་གྱི་དེ་འདྲ་གི་རྩོལ་བཅས་ཀྱི་སྙིང་རྗེ་དེ་ཁོ་བློ་ངང་གིས་སྐྱེ་ཡ་ཡོད་པ་ཅིག་ཁོ་ཡོང་ཐུབ་ཀྱི་རེད། ག་རེ་རེད་ཟེར། ཁོ་དེ་འདྲ་གི་གོམས་འདྲིས་ཡག་པོ་བསྟེན་པ་ཡིན་ན་ཁོ་ངང་གིས་སྐྱེ་ཡ་དེ་ཁོ་སེམས་ཁོ་རང་གི་རང་བཞིན་ཅིག་རེད་ཟེར། འོ་ད་དེ་འདྲ་གི་དཔེ་དང་བཅས་པ་བྱས་ནས་དེ་འདྲ་གི་སྒྲུབ་ཀྱི་ཡོད་རེད། ད་རིགས་པ་གི་ཆེད་དུ་བསམ་བློ་བཏང་པ་ཡིན་ན་དེ་རེད། འོ་དེ་འདྲ་རེད། ད་ཨ་ནི་ཁྱེད་རང་ཚོ་ཁ་སང་ནས་ངས་འདི་ནང་ལ་ཞུས་ཡོད་རེད། ཨ་ནི་ཡང་ད་དྲི་བ་དང་འོ་དེ་འདྲ་ཡོད་པ་ཡིན་ན། འོ་དྲི་བ་འོ་དེ་འདྲ་འདུག་གས། དྲི་བ་ཡོད་ན་ཡང་ང་ཚོ་པར་རིས་པར་རིས་དྲི་བ་ལེན་གི་ལེན་གི་བྱས་ན་འགྲིག་གི་འདུག་འོ་ཡ། ད་དེ་དྲི་བ་གུས་པ་དེ་ནས་བསམ་གཏན་གྱི་འཚམས་འདྲི་དང་སྐུ་ཞབས་སྔོན་དུ་བཏང་ནས་སྐུ་ཉིད་ལ་བཀའ་དྲིན་ཞུ་རྒྱུ། དེ་དུས་ཁྱེད་རང་གིས་སྨོན་སེམས་གསུང་དུས་བྱང་སེམས་བཅོས་མ་མ་ཡིན་པ་ལ་གསུང་དགོས་རེད་དམ། འོ་དེ་ཡག་པོ་འདུག་དེ་བྱས་ཙང་སྨོན་སེམས་དང་འཇུག་སེམས་ཟེར་དུས་སྨོན་སེམས་རང་རྒྱུད་ལ་སྐྱེ་བ་ཁ་སང་ངས་གཅིག་ཞུ་ཞུ་ཡོད་བསམ་སོང་། ཨ་ནི་ཁྱེད་རང་དེ་པའི་དྲི་བ་བཏང་མཁན་དེ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་དགོས། དེ་ནི་དོ་སྣང་ཆེན་པོ་བྱས། ཨ་ནི་དེ་ཁྱེད་རང་གི་དྲི་བ་དེ་ག་རེ་རེད་ཟེར་ཏེ་སྨོན་སེམས་ཟེར་ནས་གསུང་འོང་དུས་སྒང་ལ་དེ་བློ་བཅོས་མ་མ་ཡིན་པ་དེ་ལ་ངེས་པར་དུ་གོ་དགོས་དགོས་རེད་པས་ཟེར། ད་དྲི་བ་དེ་དེ་རེད། ད་ག་རང་རེད་ཟེར། སྨོན་སེམས་ཟེར་ཡ་དེ་བྱང་ཆུབ་ཀྱི་སེམས་རང་རྒྱུད་ལ་བཅོས་མ་མ་ཡིན་པ་སྐྱེས་པའི་གནས་སྐབས་དེ་ལ་བཞག་དགོས་ཀྱི་ཡོད་རེད་མ་གཏོགས་བཅོས་མ་བ་གི་སྐབས་དེ་ལ་ཡང་ད་ལྟ་ཁོ་སེམས་བསྐྱེད་བཅོས་མ་བ་ཟེར་ཡ་མ་གཏོགས་དེ་སེམས་བསྐྱེད་མཚན་ཉིད་པ་ཆགས་ཡོད་མ་རེད། ད་ལྟ་སྨོན་སེམས་དང་འཇུག་སེམས་གང་ཡིན་ཀྱང་བྱང་ཆུབ་ཀྱི་སེམས་དངོས་གནས་པ་དེ་ཆགས་ཡོད་རེད། བྱང་ཆུབ་ཀྱི་སེམས་དངོས་གནས་པ་ལ་ཁོ་རྩོལ་མེད་ཀྱི་མྱོང་བ་ཐོན་པ། འོ་དེ་ནི་རང་གི་ངང་གིས་སྐྱེ་ཡ། འོ་དེ་ནི་འོ་དེ་འདྲ་ཅིག་ལ་ཡ་བྱང་ཆུབ་ཀྱི་སེམས་ཟེར་དགོས་རེད། བཅོས་མ་མ་ཡིན་པའི་མྱོང་བ་ཐོན་མཁན་འོ་དེ་འདྲ་ཅིག་ལ་ཡ་འོ་ནི་ཟེར་དགོས་རེད། དེ་བཅོས་མ་མ་ཡིན་པ་ལ་ངེས་པར་དུ་གོ་དགོས་ཀྱི་ཡོད་རེད། སྨོན་སེམས་རང་རྒྱུད་ལ་སྐྱེས་པ་ནི་ཨ་ནི་བྱང་སེམས་ཀྱི་ཚོགས་ལམ་ཐོབ་པ་འོ་དེ་མྱོང་རེད། ཁ་སང་ངས་དེ་ད་ལྟ་དེ་དྲ་རྒྱ་ནང་ལ་རི་མོ་ཅིག་ཡོད་རེད། འོ་དེ་ནང་ལ་ཡ་ད་ལྟ་དེ་ནི་བྱང་སེམས་ཀྱི་ཚོགས་ལམ་ཟེར་དུས་བྱང་སེམས་ཀྱི་ཚོགས་ལམ་ལ་ཆུང་ངུ་འབྲིང་ཆེན་པོ་གསུམ་འདུག་འོ་དེ་ནང་ནས་སྨོན་སེམས་རང་རྒྱུད་ལ་སྐྱེས་པ་ནི། ཐོག་མར་གསར་དུ་སྐྱེ་བ་ནི་བྱང་སེམས་ཚོགས་ལམ་ཆུང་ངུ་ལ་ཞུགས་པ་དུས་མྱུར་རེད། བྱང་སེམས་ཚོགས་ལམ་ཆུང་ངུ་ལ་ཞུགས་འོང་དུས་བྱང་ཆུབ་ཀྱི་སེམས་ལ་ཡང་བཅོས་མ་མ་ཡིན་པའི་མྱོང་བ་ཐོན་འགྲོ་གི་ཡོད་རེད། འོ་དེ་སྨོན་སེམས་དང་འཇུག་སེམས་དང་འཇུག་སེམས་དང་དགོས་དང་དགོས་དང་སྨོན་སེམས་ལ་ཡང་ངེས་པར་དུ་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་ངེས་པར་དུ་བཞག་དགོས་ཀྱི་ཡོད་རེད། འོ་དེ་དེ་དྲིས་པ་གི་ལན་འདི་ལ་ཕལ་ཆེར་འོ་དེ་འདྲ་ཅིག་ཡིན། ད་དེ་ནང་བཞིན་གྱི་རྣམ་པ་ཚོ། ངེས་པར་དུ། འོ་དེ་ནི་དྲི་བ་ག་རེ་ཡོད་པ་ཡིན་ན་ཁ་ཐུག་ཁ་ཐུག་འོ་དེ་ནི་ངེས་པར་དུ་དོ་སྣང་བྱས་ནས་གསུང་རོགས་གྱིས། ད་ང་ཚོ་ཡང་ཕན་ཚུན་བགྲོ་གླེང་གི་རྣམ་པའི་ཐོག་ནས་བྱས་པ་ཡིན་ན་དཔེ་མི་སྲིད་ཡང་ཁོ་བརྗོད་གཞི་དང་གསལ་བོ་ཆགས་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད་བ། འོ་དེ་འདྲ་ཅིག་ཡིན། འོ་ད་དེ་མ་གཏོགས་གཞན་དག་ཕལ་ཆེར་དྲི་བ་མེད་ཡིན་ས་རེད། ད་དེ་ནི་བྱས་ཙང་མར་ཤེས་སྒྲུབ་བྱེད་ཀྱི་རིགས་པ་དེ་དེ་འདྲ་ཅིག་རེད། འོ་ད་མར་ཤེས་སྒྲུབ་བྱེད་ཀྱི་རིགས་པ་དེ་དེ་འདྲ་ཡིན་པ་ཡིན་ན་ད་གོམས་པའི་རིམ་པ་དེ་ག་འདྲ་བྱས་ནས་གོམས་དགོས་ཀྱི་ཡོད་རེད་ཟེར་བ་ཡིན་ན། བྱས་ཙང་མར་ཤེས་དང་པོ་གོམས་པའི་རིམ་པ་དེ་བྱེད་ཡོང་དུས་སྒང་ལ་དང་པོ་དེ་ལ་སོ་སོ་གི་ཨ་མའི་སྒང་ལ་སྒོམ་དགོས། ཚེ་འདིའི་ཁྱད་པར་དུ་བྱས་པའི་སོ་སོ་ཨ་མའི་སྒང་ལ་ཡ་ཨ་ནི་ཡག་པོ་སྒོམ་དགོས་ཀྱི་རེད། ཨ་མའི་སྒང་ལ་ག་འདྲ་སྒོམ་དགོས་རེད་ཟེར་དུས་སྒང་སོ་སོ་གི་ཚེ་འདི་གི་ཨ་མ་དེ་གི་ཚེ་འདི་ལ་ཨ་མ་བྱས་པ་ཙམ་དུ་མ་ཟད་པའི་སྐྱེ་བ་སྔ་མ་ནས་ང་ཚོ་གི་སྐྱེ་བ་ལ་བརྟེན་ནས་ཐོག་མ་མེད་པ་ནང་ཆོས་ནས་གསུང་གི་ཡོད་སོང་ཙང་བྱས་ཙང་ཨ་ནི་སྐྱེ་བ་གྲངས་མེད་པ་རེད། དེ་ནས་འོ་དེ་ཚེ་འདི་ཙམ་དུ་མ་ཟད་པའི་ངས་ཚེ་འདིའི་ཁྱད་པར་བྱས་པའི་ཨ་མ་ཟེར་ནི་མི་འདུག་ད་ལྟ་སོ་སོ་གི་ཨ་མ་དེ་གི་སྐྱེ་བ་སྔ་མ་རྣམས་སུ་ཡང་སོ་སོ་གི་ཨ་མ་གྲངས་མེད་པ་བྱས་ཡོད་རེད་བསམ་པ་འགྲོ། འོ་དེ་འདྲའི་གི་ཐོག་ནས་འོ་དེ་ནས་མང་པོ་ཅིག་སྒོམ་དགོས་ཀྱི་ཡོད་རེད། དེ་འདྲའི་ཅིག་སྒོམ་ནས་སོ་སོ་གི་ཨ་མའི་སྒང་ལ་ཚེ་འདི་ཙམ་དུ་མ་ཟད་པའི་སྐྱེ་བ་སྔ་མ་སྔ་མ་རྣམས་སུ་ཡང་ཨ་མ་བྱས་པ་གྲངས་མེད་པ་འདྲ་བོ་ཅིག་དེ་འདྲའི་གི་ཐོག་ལ་ཡང་ཅིག་ཉམས་མྱོང་གང་འཚམ་ཅིག་སླེབས་ཡོང་དུས་སྒང་ལ་ཡང་ད་ག་རེ་བྱེད་དགོས་དགོས་རེད། དེ་ནས་སོ་སོ་གཉེན་ཕྱོགས་ཀྱི་སེམས་ཅན་གཞན་དང་གཞན་དང་དེ་ནས་གཅིག་ནས་གཉིས་གཉིས་ནས་བཞི་ཕར་དམིགས་པ་དེ་རྒྱ་ཆེ་རུ་ཆེ་རུ་ཆེ་རུ་བཏང་ནས་འོ་སོ་སོ་ཡིད་དུ་འོང་བའི་སེམས་ཅན་གྱི་སྒང་ལ་ཡང་ཕར་ཕྱིན་འོ་དེ་ནས་སྒོམ་དགོས་ཡོད་རེད། ད་དེ་འདྲའི་ཅིག་སྒོམ་ནས་དེ་འདྲའི་སྒང་ལ་ཡག་པོ་ཅིག་སོ་སོ་ཅིག་དངོས་གནས་སེམས་ཀྱི་སྟེང་ལ་ཅིག་ཚོར་བ་ཡོད་པ་འདྲ་བོ་ཅིག་སླེབས་ཐུབ་པ་ཡིན་ན་དེ་ནས་བར་མའི་སེམས་ཅན་དེ་ཚོ་གི་སྒང་ལ་ད་གི་དམིགས་པ་དེ་གི་ཐོག་ནས་ཕར་དམིགས་པ་རྒྱ་ཆེ་རུ་བཏང་ནས་བར་མའི་སེམས་ཅན་དེ་ཚོ་ལ་དམིགས་ནས་སྒོམ། ད་བར་མའི་སེམས་ཅན་གྱི་སྒང་ལ་ཡང་སོ་སོ་སེམས་ཀྱི་ཐོག་ལ་ག་ལ་གང་འཚམ་གྱི་ཉམས་མྱོང་ཅིག་ཐོན་ཡོང་དུས་སྒང་ལ་དེ་ནས་སོ་སོ་གི་དགྲ་ཕྱོགས་ཀྱི་དེ་ནས་སེམས་ཅན་ལ་དམིགས་ནས་སྒོམ། ཡིད་དུ་མ་འོང་བའི་སེམས་ཅན་དེ་ཚོ་ལ་དམིགས་ནས་སྒོམ། ད་དེ་འདྲའི་གི་ཐོག་ལ་ཡང་སོ་སོའི་སེམས་ཀྱི་ཐོག་ལ་ཅིག་ཚོར་བ་ཡོད་པ་ཅིག་སླེབས་འོང་དུས་སྒང་ལ་དེ་ནས་སེམས་ཅན་ཐམས་ཅད་ལ་དམིགས་པའི་འོ་དེ་ནས་སྒོམ་དགོས་རེད། འོ་སྒོམ་པའི་རིམ་པ་ཟེར་ཏེ་འོ་དེ་འདྲ་ཅིག་ཐོག་ནས་ཡོང་དགོས་ཡོད་རེད། གོ་རིམ་དེ། ད་སྒོམ་ཚུལ་དེ་གསུམ་པ་དེ་ཅིག་རེད་སོང་། ངོ་བོ་གཅིག་སྒྲུབ་བྱེད་ཀྱི་རིགས་པ་གཅིག་འདི་ནི་སྒོམ་པའི་རིམ་པ་གཅིག་ད་སྒོམ་ཚུལ་ཟེར་ནས་བཞི་པ་དེ། སྒོམ་ཚུལ་དེ། ད་ ད་སྒོམ་ཚུལ་དེ་ག་རེ་རེད་ཟེར་དུས་སྒང་ལ། མར་ཤེས་སྒོམ་ཚུལ་ག་འདྲ་ཅིག་རེད་ཟེར་དུས་སྒང་ལ། མར་ཤེས་སྒོམ་ཚུལ་དེ་ང་ཚོས་སྒོམ་འདི་ལ་སྤྱིར་བཏང་གི་བྱས་ནས་ནམ་རྒྱུན་འཇོག་སྒོམ་དང་སྐྱེལ་སྒོམ་གཉིས་སུ་གསུང་གི་ཡོད་རེད། ད་འཇོག་སྒོམ་དང་སྐྱེལ་སྒོམ་གཉིས་ཀྱི་ནང་ནས་མར་ཤེས་སྒོམ་པའི་སྐབས་ལ་ཡང་ཨ་ནི། དེ་གཉིས་ཀྱི་ནང་ནས་གཙོ་ཆེར་ག་རེ་སྒོམ་དགོས་ཀྱི་ཡོད་རེད། གཙོ་ཆེར་དུ་ཨ་ནི་སྐྱེལ་སྒོམ་བྱེད་དགོས་ཀྱི་ཡོད་རེད། ག་རེ་རེད་ཟེར་དུས་སྒང་ལ། དེའི་སྔོན་ལ་ཡང་དེ་ནི་སེམས་ཅན་ཐམས་ཅད་སོ་སོ་གི་ཨ་མ་བྱས་མྱོང་ཡག་གི་དེ་ནི་སྒྲུབ་བྱེད་སྐྱེ་བ་སྔ་མ་ལ་སོགས་པ་གི་དེ་འདྲའི་རིགས་པ་ལ་མང་པོ་ལ་གཏུག་དགོས་ཀྱི་ཡོད་རེད། འོ་དེ་ནི་ཅིག་མ་བྱེད་ཡག་གི་རྒྱུ་མཚན་དང་དེ་ནི་གི་འོ་དེ་ནི་སྒྲུབ་བྱེད་ཀྱི་རིགས་པ་མང་པོ་ཅིག་ལ་གཏུགས་ནས་སྒོམ་དགོས་ཀྱི་ཡོད་སོང་ཙང་། འོ་དེ་ནི་སྐྱེལ་སྒོམ་འཇོག་སྒོམ་གཉིས་ཀྱི་ནང་ནས་གཙོ་བོ་སྐྱེལ་སྒོམ་བྱེད་དགོས་ཀྱི་ཡོད་རེད། འོ་དེ་རེད། དེ་འོ་དེ་ནི་སྒོམ་པའི་ཚུལ་དེ་རེད། ད་སྐྱེ་བའི་ཚེ་ཟེར་དུས་སྒང་ལ་རང་རྒྱུད་ལ། ད་འོ་ན་མར་ཤེས་རང་རྒྱུད་ལ་སྐྱེ་བའི་ཚེ་དེ་ད་ད་གིན་ཞུ་བ་ནང་བཞིན་རེད། སོ་སོ་གི་ཚེ་འདི་ཡི་ཁྱད་པར་དུ་བྱས་པའི་ཨ་མ་ག་དེ་མཐོང་བ་ཡིན་ན་ངའི་མའོ་སྙམ་པའི་བློ་ངང་གིས་སྐྱེ་བ་ནང་བཞིན་གྱི་སོ་སོ་གི་དེ་ནི་འོ་དེ་ནི་སེམས་ཅན་ག་འདྲ་ཅིག་མཐོང་བ་ཡིན་ན་དེ་དང་དེ་ལ་ཡང་དེ་ནི་ངའི་མའོ་སྙམ་པའི་བློ་ངང་གིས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 ་དེ་ནི་སྐྱེ་ཡོང་དུས་སྒང་ལ་སོ་སོ་གི་རྒྱུད་ལ་མར་ཤེས་རང་རྒྱུད་ལ་སྐྱེ་ཟེར། འོ་སྐྱེ་བའི་ཚེ་དེ་དེ་འདྲའི་ཅིག་བཞག་ཡོང་གི་འདུག་འོ་ད་འདི་གི་དེ་ནི་ལྔ་སྟེ། མར་ཤེས་ངོ་བོ། སྒྲུབ་བྱེད་ཀྱི་རིགས་པ། གོམས་པའི་རིམ་པ། སྒོམ་པའི་ཚུལ། ཨ་ནི་སྐྱེ་བའི་ཚེ་ཟེར། འོ་དེ་མར་ཤེས་སྒང་ལ་དེ་ལྔ་དེ་ཡག་པོ་ཅིག་དེ་འདྲ་བྱས་ནས་བང་བསྒྲིགས་ནས་སོ་སོ་གི་ཡག་པོ་ཅིག་ཤེས་ཐུབ་པ་ཡིན་ན། དེ་ནི་དེ་འོག་ལ་དྲིན་གཟོ། དྲིན་དྲན། ཡིད་འོང་བྱམས་པ། སྙིང་རྗེ། འོ་ལྷག་བསམ་བྱང་ཆུབ་ཀྱི་སེམས་ཚང་མ་ལ་དེ་ནང་བཞིན་བྱས་ནས་སྦྱར་ཆོག་གི་ཡོད་རེད། འོ་དེ་ད་ང་ཚོ་འདི་ཅིག་ནང་པའི་གཞུང་དེ་ཚོ་ཡང་ཅིག་བཀའ་དྲིན་ཆེ་ཤོས་ཅིག་ག་རེ་ཡོད་རེད་ཟེར་དུས་སྒང་། གཅིག་གི་སྒང་ལ་སོ་སོ་གི་ཅིག་འགྲོ་སྟངས་དང་དེ་གི་སྒང་ནས་ཅིག་རིག་པ་འགྲོ་སྟངས་དེ་ཡག་པོ་ཅིག་སོ་སོ་དེ་སྒང་ལ་ཡག་པོ་ཅིག་སློབ་སྦྱོང་བྱས་པ་ཡིན་ན་དེ་གི་དཔེ་མང་པོ་ཅིག་ལ་ཕར་ཕན་འགྲོ་ཡ། འོ་དེ་འདྲ་ཡོང་གི་རེད། ཁོ་དཔེ་ཕན་ཚུན་ཚང་མ་ལ་ཡང་འབྲེལ་བ་ཡག་པོ་ཡོད་སོང་ཙང་འོ་དེ་ཡང་མང་པོ་ཅིག་ལ་ཕན་འགྲོ་ཡ། འོ་དེ་འདྲ་ཡོང་གི་ཡོད་རེད། འོ་དེ་རེད་ད། ད་སྤྱིར་བཏང་གི་ཆ་ནས་ང་རང་ཚོ་སེམས་ཅན་ཐམས་ཅད་མར་ཤེས་སྒོམ། དཔེར་ན་ང་རང་ཚོ་ཡང་འདི་འདྲའི་འདྲ་བོ་བསམ་བློ་བཏང་བ་རེད། དཔེར་ན་ང་ཚོ་དཔེར་ན་ད་ལྟ་ཁྱི་དེ་འདྲའི་ང་ཚོ་མཐོང་ཆོས་ལ་ཡོད་པའི་ཁྱི་དེ། ད་ཁྱི་ཚེ་འདིའི་ཁྱད་པར་དུ་བྱས་པའི་ཁྱི་རང་ལ་དམིགས་ནས་དེ་ངའི་མའོ་སྙམ་པ་འོ་དེ་འདྲའི་སྒོམ་པ་ཡིན་ན་ཡང་ཁོ་དེ་ཏག་ཏག་བསྡད་དགོས་མ་རེད། ཡིན་ན་ཁྱི་དེ་ལ་ཡང་ཁྱི་དེ་ཡི་རྒྱུད་ཀྱི་ང་དེ་ལ་ག་རེ་ཡོད་རེད་ཟེར་དུས་སྒང་ལ་ཁོ་ཁྱད་པར་མང་པོ་ཕྱེ་གི་ཡོད་རེད། ཚེ་འདི་ཡི་ཁྱད་པར་དུ་བྱས་པའི་ཁོ་ཁྱི་དེ་ཡི་རྒྱུད་ལ་ཚེ་འདི་ཡི་ཁྱད་པར་དུ་བྱས་པའི་བདག་ཅིག་ཡོད་རེད། སྔ་ཕྱི་བར་གསུམ་ལ་ཁྱབ་པའི་བདག་ཅིག་ཡོད་རེད། བྱས་ཁོ་ཁྱི་ལབ་ཡ་དེ་ག་རེ་རེད་ཟེར་ན་ཁྱི་ཡི་ལུས་རྟེན་ཅིག་བླངས་ཡོད་སོང་ཙང་དེ་ལུས་རྟེན་དེ་ཡི་ཁྱད་པར་དུ་བྱས་པའི་ཁྱད་པར་དུ་བྱས་ནས་ཁོ་ལ་ཁྱི་རེད་ལབ་བཞག་རེད། དཔེར་ན་ང་ཚོ་འདྲ་བོ་ཡིན་པ་ཡིན་ན་ད་ལྟ་ང་ཚོ་མི་ཡིན་ཟེར་ཡ་དེ་ང་ཚོ་ད་ལྟ་མི་གི་ལུས་རྟེན་ཅིག་བླངས་ཡོད་སོང་ཙང་ང་ཚོ་མི་ཡིན་ཟེར་ཡ་དེ་དོན་དག་དེ་རེད་མ་གཏོགས། གང་ཟག་དེ་དང་པོ་ནས་མི་ཡིན་པ། ཁ་ཤས་ཁ་ཤས་དང་པོ་ནས་ཁྱི་ཡིན་པ། ཁ་ཤས་ཁ་ཤས་དང་པོ་ནས་ལྷ་ཡིན་པ་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། ད་ག་ནང་བཞིན་གྱི་རྣམ་ཤེས་ལ་ཡང་དཔེ་དང་པོ་ནས་ཁྱི་གི་རྣམ་ཤེས་ཡིན་པ། དང་པོ་ནས་མི་གི་རྣམ་ཤེས་ཡིན་པ། དང་པོ་ནས་ལྷ་གི་རྣམ་ཤེས་ཡིན་པ་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། ཁོ་ག་རེ་རེད་ཟེར་དུས་སྒང་ལ་ཁོ་རྣམ་ཤེས་དེ། ཁྱི་གི་ལུས་རྟེན་ཅིག་གི་ནང་ལ་འཛུལ་སོང་པ་ཡིན་ན། ད་ག་རང་ནང་བཞིན་ཁྱི། མི་གི་ལུས་རྟེན་ཅིག་འཛུལ་སོང་ང་ཚོ་ཉིང་མཚམས་སྦྱོར་བ་སྐྱེ་བ་ཡིན་ཟེར། ང་ཚོ་འཁོར་བ་ལ་འཁོར་ཟེར་དུས་ལས་དང་ཉོན་མོངས་དབང་གིས་ཕུང་པོ་གསར་པ་གསར་པ་གསར་པ་ལས་རྙིང་པ་དེ་ཕར་གཡུག་གསར་པ་གསར་པ་གསར་པ་ལེན་ཡ་དེ་ལ་དེ་ནི་ཁོ་སྐྱེ་བ་ལེན་པའམ་ཉིང་མཚམས་སྦྱོར་བ་ཟེར་གི་རེད། དེ་ནི་འཁོར་བ་ལ་འཁོར་ཟེར་ཡ་དེ་དེ་རེད་བ། འོ་བྱས་ཙང་འོ་དེ་ཡིན་དུས་སྒང་ལ་ཁོ་ཕུང་པོ་ག་རེ་བླངས་པ་ཡིན་ན་དེ་གི་ཁྱད་པར་དུ་བྱས་ནས་ཁོ་ལྷ་རེད། ཁོ་མི་རེད། ཁོ་རྟ་རེད། ཁོ་ཁྱི་རེད། ཁྱད་པར་དུ་ཕྱེ་དགོས་རེད་བ། འོ་ད་ཁྱི་དེ་འདྲ་གི་ཁྱད་པར་ཕྱེ་ཡོང་དུས་སྒང་ལ་བྱས་ཙང་ཚེ་འདི་གི་ཁྱད་པར་དུ་བྱས་པའི་ཁྱི་དེ་གི་སོ་སོ་གི་དེ་ནས་ཕ་མ་བྱས་མྱོང་ཡོད་རེད་པས་ཟེར་ན་འོ་དེ་བྱས་མྱོང་ཡོད་མ་རེད། འོ་ན་དེ་བྱས་མ་མྱོང་ན་དེ་ལ་དམིགས་ནས་ངའི་མའོ་སྙམ་པའི་བློ་དེ་ག་འདྲ་བྱས་ནས་ཡོང་དུས་བྱས་ཙང་ཁོ་གི་རྒྱུད་ལ་ང་རིང་པོ་ཅིག་འདུག་ཨ་ཟེར། ང་རིང་པོ་ཟེར་དེ་ག་རེ་ལབ་དགོས་རེད་ཟེར། ཁོ་གི་རྒྱུད་ལ་ཡང་ཚེ་འདི་ལ་ཚེ་འདིའི་ཁྱད་པར་དུ་བྱས་པའི་ཁྱི་ཞིག་དང་ཡང་། སྔ་ཕྱི་བར་གསུམ་ལ་ཁྱབ་པའི་འོ་དེ་འདྲ་གི་ཁོའི་རྒྱུད་ལ་ཡང་དེ་ང་ཅིག་འདུག་ཨ་ཟེར། འོ་དེ་ཡིན་དུས་སྒང་ལ་ད་ལྟ་འདི་མར་ཤེས་སྐྱེ་ས་གི་གཞི་དེ་ཁོའི་རྒྱུད་ཀྱི་ང་རིང་པོ་དེ་ལ་དམིགས་དགོས་དགོས་རེད། སྔ་མ་ནས་མར་རྒྱུན་ནས་མར་ཡོང་དེ་ཉིད་འོ་དེ་འདྲ་ཅིག་ལ་དམིགས་ནས་ཁོ་སྒོམ་ཡོང་དུས་སྒང་ལ། ད་ག་རང་རེད། དེ་འདྲ་གི་ཁྱི་དེ་གི་སྐྱེ་བ་ལ་ཡང་ཐོག་མ་མེད། ངའི་སྐྱེ་བ་ལ་ཡང་ཐོག་མ་མེད་དུས་སྒང་ལ། ངའི་སྐྱེ་བ་འདི་བླངས་འདི་མ་བླངས་གི་དེ་ནི་དཔེ་ཁྱོན་ནས་ང་ཚོ་རྣམ་དབྱེ་ཕྱེ་ཐུབ་གི་མ་རེད། སངས་རྒྱས་ཀྱིས་དེ་ལུས་འདི་མ་བླངས་བྱ་བ་དང་ཡུལ་ཕྱོགས་འདི་ལ་མ་སྐྱེས་བྱ་བ་ནི་ངས་མ་མཐོང་ངོ་གསུང་གི་ཡོད་རེད། འོ་དེ་ཡིན་དུས་སྒང་ལ་ཁོ་ལུས་འདི་མ་བླངས་བྱ་བ་དང་དེ་ནི་སེམས་ཅན་འདི་ལས་མ་སྐྱེས། འདི་ལས་སྐྱེ་གི་རེད། འདི་ལས་སྐྱེ་གི་མ་རེད་ཟེར་ནས་དེ་འདྲ་གི་ཁྱོན་ནས་འོ་དེ་ནི། མི་འདུག་སེམས་ཅན་གཅིག་རེ་ལ་ཡང་ང་ཚོ་ལན་གྲངས་དཔེ་ཁྱོན་ནས་གྲངས་མེད་པ་དེ་འདྲའི་སྐྱེས་ཡོད་རེད། འོ་དེ་འདྲ་ཡིན་དུས་སྒང་ལ་ཡ་དེ་འདྲའི་བྱས་ནས་ བསམ་བློ་བཏང་ཡོད་རེད། དཔེར་ན་ཡང་ངས་དཔེ་ཅིག་བཞག་པ་ཡིན་ན། དཔེར་ན་ད་ལྟ་འདི་ནས་མར་འཁོར་བསྡད་མཁན་གྱི་ད་ལྟ་གྲྭ་པ་འདི་ལ་ཡང་། འདི་གང་ཟག་ཡིན་པའི་ང་ཅིག་འདུག་ཨ། གང་ཟག་ཡིན་པའི་ང་ཅིག་བྱས། དེ་ནི་མི་ཡིན་པ། ཨ་ནི་གྲྭ་པ་ཡིན་པ། འོ་དེ་འདྲའི་གསུམ་འདྲ་བོ་བསམ་བློ་བཏང་པ་ཡིན་ན། འདི་གང་ཟག་ཡིན་པ་དེ་ག་བ་ནས་གྲུབ་དགོས་རེད་ཟེར། སྐྱེ་བ་ཐ་མ་མེད་པ་ནས་མར་ཡོང་དགོས་རེད་བ། ཁོ་གང་ཟག་ཡིན་པའི་ཆ་དེ་སྐྱེ་བ་སྔ་མ་ནས། འོ་དེ་འདི་དཔེར་ན་འདི་སྐྱེ་བ་དང་མ་བླངས་པའི་སྔོན་གྱི་བར་སྲིད་ཀྱི་གནས་སྐབས་ཡ་གང་ཟག་རེད། དེའི་སྔོན་གྱི་ཡ་ཡུལ་གྱི་དེ་ནས་སྐྱེ་བ་སྔ་མ་གནས་སྐབས་ལ་ཡ། དེའི་སྐྱེ་བ་སྔ་མ་སྔ་མ་སྔ་མ་དེ་ཡོང་དུས་གང་ཁོ་གང་ཟག་དེ་ཡ་རིང་པོ་ལ་ཡ་བསམ་བློ་བཏང་ཆོག་དོ། ད་འདི་མི་ཡིན་ཟེར་དུས་གང་ལ། ད་ལྟ་འདི་མར་འཁོར་བསྡད་མཁན་དེ་མི་ཡིན་ཟེར་དུས་གང་ལ། བྱས་ཙང་འདིའི་ཕུང་པོ་དེ་བླངས་བྱས། ཨ་མའི་མངལ་ལ་ཡ་རྣམ་ཤེས་ཐོག་མར་ཞུགས་པའི་སྐབས་ལ་མིར་ཆགས་པ་ཟེར། བྱས་ཙང་དེ་ནས་ད་ལྟ་འདི་ལུས་རྟེན་འདི་ད་ག་རང་མི་གི་གཟུགས་བརྙན་ཕུང་པོ་ཆ་ཚང་དུ་གྲུབ་འོང་དུས་གང་ལ་ཁོ་མི་ཆགས་སོང་ཟེར་ཏེ། མི་རེད་སོང་ཟེར་ཏེ་དེ་རེད། འོ་དེ། དེ་ཡིན་དུས་གང་ལ་ཁོ་ཨ་མའི་མངལ་ལ་ཡ་དེ་ནས་རྣམ་ཤེས་དང་པོ་ཞུགས་པ་ནས་ད་ཁོ་མི་ཟེར་ཡག་གི་ཐ་སྙད་དེ་དེ་དུས་མ་གཏོགས་ཡོང་གི་མི་འདུག་ཨ། འོ། ད་འོ་ན་འདི་གྲྭ་པ་ཡིན་པ་དེ་ག་དུས་བྱུང་རེད་ཟེར་དུས་གང་ལ། དཔེར་ན་ང་འདྲ་ཡིན་པ་ཡིན་ན་ད་ལོ་ཕལ་ཆེར་18 19་འོ་19་ཡིན་ན་འོ་དེ་འདྲ་ཞིག་མ་གཏོགས་གྲྭ་པ་བྱས་ཡོད་མ་རེད། ད་དེ་འོ་དེ་འདྲ་ཞིག་གི་སྐབས་ལ་ད་ཁོ་གྲྭ་པ་ཟེར་ཏེ། འོ་དེའི་སྐབས་ནས་གྲྭ་པ་ཟེར་ཏེ་རེད་མ་གཏོགས་དེའི་སྔོན་ལ་གྲྭ་པ་མ་རེད་བ་དེ། དཔེར་ན་ང་ལོ་15 13 14 15་དེའི་སྐབས་ལ་ཨ་ལས་གྲྭ་པ་བྱེད་ཡ་ཙམ་དུ་མ་ཟད་པའི་གྲྭ་པ་ཟེར་ཡ་དེ་ཁོ་མིང་ཅིག་བརྗོད་ན་ཡང་དེ་ནི་ཉེས་ཆད་འཁུར་ཡ་དེ་འདྲ་ཅིག་གི་འོག་ལ་ཡང་ང་སྐྱེ་འགྱུར་ཅིག་ང་65་ལ་65་66་རེད། དེ་འདྲ་ཅིག་ལ་སྐྱེ་འགྱུར་རེད། འོ་དེ་ནས་སྐྱེས་ནས་ད་དེ་འདྲ་ཅིག་འོང་དུས་གང་ལ་ཡང་ད་ཨ་ལས་གྲྭ་པ་མཐོང་ས་དེ་ག་ཡོད་རེད། དེ་ནི་ཡིན་ན་གྲྭ་པ་ཟེར་ཡ་དེ་ཁོ་མིང་ལ་ཟིན་པ་ཡིན་ན་ཡང་བས་དེ་ནི་ཁོ་ཆད་པ་ཉེས་པ་ཕོག་ཡ་དེ་འདྲ་ཅིག་གི་སྐབས་ལ་དེ། འོ་དེ་ནི་ང་ལོ་18 19་འོ་དེ་འདྲ་ཅིག་ལ་ད་ཕྱིན་ནས་ཁོ་གྲྭ་པ་འོ་དེ་འདྲ་ཅིག་ཁོ་དགོན་པ་ནང་ལ་ཡར་འཛུལ་དེ་འདྲ་བྱས་ནས། ད་དགེ་ཚུལ་སྒྲུབ་ཡ་ད་དེ་ཚོ་ནི་ཕལ་ཆེར་ལོ་22་རེད། འོ་དེ་འདྲ་ཅིག་མ་གཏོགས་31་རེད་32་རེད། འོ་དེ་འདྲ་ཅིག་རེད། ད་དེ་འདྲ་ཅིག་གི་ཐོག་ནས་མ་གཏོགས་ཁོ་གྲྭ་པ་ཟེར་གི་ཁྱད་པར་དུ་བྱས་པའི་ང་དེ་དེའི་སྐབས་ལ་མ་གཏོགས་གྲུབ་ཀྱི་མི་འདུག་ཨ། འོ་བྱས་ཙང་ཁོ་ངའི་རྒྱུད་ཀྱི་གང་ཟག་དེ་ལ་ཡང་དེ་འདྲ་ཅིག་གི་ཁྱད་པར་དུ་བྱས་པའི་རིམ་པ་མང་པོ་བསམ་བློ་བཏང་ཡོད་པ་ནང་བཞིན། འོ་ཁྱི་དང་འོ་དེ་ལ་སོགས་པ་གི་འོ་དེ་ཚོའི་ཐོག་ལ་ཡིན་ན་ཡང་དེ་འདྲ་གི་ང་དེ་ལ་རིང་ཐུང་མང་པོ། བདག་དེ་ལ་རིང་ཐུང་མང་པོ་བསམ་བློ་བཏང་ཡོད། འོ་དེ་ཡིན་དུས་གང་ལ་སྐྱེ་བ་སྔ་མ་སྔ་མ་དེ་འདྲའི་གི་གནས་སྐབས་ལ་ང་གཉིས་ཕན་ཚུན་འོ་དེ་ནི་ཕ་མ་མང་པོ་བྱས་མྱོང་ཡོད་རེད་ཟེར་དེ་རེད། ཡང་ཁ་ཤས་ཁ་ཤས་ཀྱིས་འདི་ཚོ་ལ་ཡང་དོགས་པ་དེ་འདྲའི་ཟ་གི་ཡོད་རེད། སེམས་ཅན་ཐམས་ཅད་ཀྱིས་དེ་འདྲའི་གི་སོ་སོ་གི་ཨ་མ་བྱས་མྱོང་། ཁོ་ཚོ་གི་ཨ་མ་བྱས་མྱོང་ཡོད་པ་ཡིན་ན། ཨ་ནི་ངས་ཁོ་ཚོ་གི་ཨ་མ་བྱས་མྱོང་ཡོད་རེད་ཟེར། ཁོ་ཚོ་ངའི་ཨ་མ་བྱས་མྱོང་རེད་བསམ་ནས་སེམས་ཅན་ཐམས་ཅད་ངའི་ཨ་མ་ཡིན་རེད་བསམ་པའི་དེ་འདྲའི་གི་དེ་ནི་སྒོམ་ཡ་ཡོད་པ་ཡིན་ན། ཕ་ཡ་ང་ཡ་ཁོ་ཚོ་གི་བཀའ་དྲིན་ཆེན་པོ་རེད་ཟེར། ག་རེ་ཟེར། ངས་ཁོ་ཚོ་པའི་ཁོ་ཚོ་གི་ཨ་མ་བྱས་མྱོང་། ཕ་བྱས་ཡོད་རེད། མ་བྱས་ཡོད་རེད། ཕ་མ་བྱས་པའི་སྐབས་ལ་སོ་སོ་གི་ནུས་པ་གང་ཡོད་ཀྱི་ཐོག་ནས་ཁོ་ཚོ་ལ་ཕན་ཐོགས་བྱས་ཡོད་རེད། འོ་དེ་ནི་སེམས་ཅན་གྱི་ཕ་ཡ་དེ་ནི་ངས་ང་ཚོ་བསམ་བློ་བཏང་ན་འགྲིག་གི་མ་རེད་པས་ཟེར་ནས་དེ་འདྲའི་དོགས་པ་ཡོང་མཁན་ཡོང་གི་ཡོད་རེད། འགྲིག་དང་འགྲིག་གི་རེད། སོ་སོ་ག་རེ་སྒོམ་ན་འགྲིག་གི་ཡོད་རེད། ཕ་བསམ་བློ་ཕ་སེམས་ཅན་ཐམས་ཅད་ལ་ང་དཔེ་བཀའ་དྲིན་ཆེན་པོ་ཡིན་བསམ་ནས་ཕ་སྒོམ་ན་ཡང་འགྲིག་གི་ཡོད་རེད། སེམས་ཅན་ཐམས་ཅད་ང་ལ་བཀའ་དྲིན་ཆེན་པོ་ཡོད། ཁོ་ཚོ་ངའི་ཕ་མ་བྱས་པའི་གནས་སྐབས་ལ་ང་ལ་དཔེ་མི་སྲིད་ཀྱི་བཀའ་དྲིན་ཆེན་པོ། ཁོ་རང་ཚོ་གི་ནུས་ཚོད་འཇོན་ཚོད་ཀྱིས་ང་ལ་ཡང་དཔེ་ཕན་ཐོགས་ཆེན་པོ་བྱས་ཡོད་རེད་བསམ་པའི་དེ་ནི་སྒོམ་ན་ཡང་འགྲིག་དང་འགྲིག་གི་ཡོད་རེད། ད་འགྲིག་གི་རེད་ཟེར་ན་དེ་ནི་འོ་དེ་ནི་སྒོམ་ཡ་ད་ཡོད་རེད། ཡིན་ན་ད་ལྟ་འདིའི་སྐབས་ལ་དེ་ད་ག་ཚོད་སྒོམ་ཡ་ཡོད་པ་ཙམ་ལ་ཟེར་གི་ཡོད་མ་རེད། ད་ལྟ་འདི་སྒོམ་ནས་སོ་སོ་ལ་ཁེ་ཕན་ཅིག་ཡོང་དགོས་རེད། སོ་སོ་ཕར་སེམས་ཅན་ཐམས་ཅད་ལ་བཀའ་དྲིན་ཆེན་པོ་ཡིན་ཟེར་ན་དེ་ལ་དེ་ནི་ཁེ་ཕན་ག་རེ་ཡོང་ཐུབ་ཀྱི་འདུག་སོ་སོ་སེམས་ལ་བདེ་སྐྱིད་ག་རེ་ཡོང་ཐུབ་ཀྱི་འདུག་ང་ཚོ་ལ་དགོས་ཡ་བདེ་སྐྱིད་རེད། ཡིན་ན་ཡང་ད་ལྟ་དེ་འདྲའི་གི་བསམ་བློ་ཅིག་བཏང་པ་ཡིན་ན་སོ་སོ་ལ་དེ་ཙམ་གྱི་ཁེ་བཟང་ཡོང་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་དེ་ལས་སེམས་ཅན་ཐམས་ཅད་དངོས་གནས་དྲང་གནས་སོ་སོ་ལ་ཕན་ཐོགས་ཆེན་པོ་ཡིན་པ་དང་དེ་འདྲའི་གི་བསམ་བློ་བཏང་བཞག་པ་ཡིན་ན་དེ་ལ་དེ་ནི་སོ་སོ་ལ་ཅིག་བདེ་སྐྱིད་དང་ཁེ་བཟང་འོ་ག་འདྲ་ཐོབ་ཀྱི་འདུག་དེ་ལ་གཙོ་བོ་ལྟ་དགོས་ཀྱི་ཡོད་རེད། མཇུག་འབྲས་ལ་བསམ་བློ་གཙོ་བོ་བཏང་དགོས་ཀྱི་རེད། ཡང་ཁ་ཤས་ཁ་ཤས་ཡང་སེམས་ཅན་ཐམས་ཅད་ངའི་གཉེན་རེད། ངའི་དཔེ་ཕ་མ་རེད་ཟེར་ནས་དེ་འདྲའི་གི་སྒོམ་ཡ་ཡོད་མ་རེད་བ། སྔ་མ་རྣམས་སུ་ང་ཚོ་ཕན་ཚུན་བསད་རེས་མང་པོ་བྱས་ཚར་རེད། དགྲ་མང་པོ་སེམས་ཅན་ཐམས་ཅད་དགྲ་ཞིག་པ་སྒོམ་ན་འགྲིག་གི་རེད་བ། འོ་དེ་འདྲའི་ལབ་མཁན་འདུག་ཨ། ཡང་བ་ད་དེ་འདྲའི་བསམ་བློ་བཏང་ན་ད་རང་རང་སོ་སོ་གི་བསམ་བློ་རང་དབང་ཟེར་བསམ་བློ་འདྲ་མི་འདྲ་བཏང་ན་བཏང་རྒྱུ་ད་ཡོད་རེད། ཡིན་ན་སེམས་ཅན་ཐམས་ཅད་ངའི་དགྲ་རེད་བསམ་ནས་སྒོམ་བསྡད་ན་ཡིན་ན་དེ་ནི་པ་རི་ཚེ་སེམས་ཅན་མཐོང་ཚད་ཐམས་ཅད་ལ་མ་དགའ་བ་ཆགས་ཀྱི་རེད། དེ་སོ་སོ་སྐྱིད་པོ་ཡོད་ས་རེད། སྐྱིད་པོ་ཡོད་མ་རེད་བ། སོ་སོ་དེ་ནི་མིའི་སྤྱི་ཚོགས་ནང་ལ་དེ་ནི་མི་ཐུག་ཐུག་བསམ་དང་འདི་ཡང་ངའི་དགྲ་ཡིན་འདི་ཡང་ངའི་དགྲ་ཡིན་བསམ་ནས་འགྲོ་བསྡད་པ་ཡིན་ན་ཨ་ནི་དཔེ་སུ་མཐོང་ན་ཡང་སོ་སོ་མ་སྐྱིད་པ་ཅིག་ངང་གིས་སླེབས་དགོས་རེད། དེ་སླེབས་པ་ཡིན་ན་མིའི་སྤྱི་ཚོགས་ནང་དེ་ནི་སོ་སོ་དེ་ནི་སོ་སོ་ལ་དེ་ནི་དཔེ་དེ་ནི་དཀའ་ལས་འོ་དེ་ནི་སོ་སོ་མ་སྐྱིད་པ་ཡོང་པ་ཡིན་ན་ཨ་ནི་དེ་སྐྱིད་པོ་ཁྱོན་ནས་ཡོད་མ་རེད་བ། དེ་འོ་དེ་ཡིན་དུས་གང་ལ་དེ་ཁོ་སེམས་ཅན་ཐམས་ཅད་དགྲ་ཞིག་པ་སྒོམ་པ་ཡིན་ན་དེ་ཅིག་སྒོམ་ཡ་ད་ཡོད་རེད། དེ་ཡིན་ན་ཡང་ འོ་དེ་ཡང་དེ་སོ་སོ་ལ་ཡ་དེ་ནི་བདེ་སྐྱིད་དེ་ཡོང་གི་མ་རེད། འོ་ཡ། ད་ཡང་འདི་ལ་ཡ་དྲི་བ་གཅིག་དཔེ་ཡག་པོ་འདུག་ཨ་ནི་དྲི་བ་བཏང་མཁན་ལ་དཔེ་ཐུགས་རྗེ་ཆེ། དྲི་བ། བདག་གཞན་མཉམ་བརྗེ་དང་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་ཚུལ་ལ་ཁྱད་པར་གང་ཡོད་པ་ཡིན་ནམ། བཀའ་འདྲི་ཞུ་ཡ་ཡིན། རྗེས་མ་ལེ་ཚན་ནང་བཀའ་ལན་གནང་རོགས་གནང་། ཞུ་ཡ་ཡིན། ད་རྗེས་མ་དེ་ལ་འོ་དེ་ནི། ད་དོན་དག་འདི་ནང་ལ་ཡ་ད་གི་ངས་ཁྱེད་རང་གི་པང་ཆེ་ནས་གསན་ཡོད་པ་ཡིན་ན་ད་གི་ངས་ཞུས་ད་ཞུས་ཚར་བ་ཡིན། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་སེམས་ལ་བློ་སྦྱང་ཚུལ་དང་། ཨ་ནི། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་སེམས་ལ་བློ་སྦྱང་ཚུལ་དེ་ལ་ད་ཁ་ས་ད་གི་བཞེད་ཚུལ་མང་པོ་ཡོད་རེད། ཁ་ཤས་ཁ་ཤས་ཀྱིས་ཟེར་བ་ཡིན་ན་ནི། ཨ་ནི། དེ་གཉིས་ཀར་བྱང་ཆུབ་ཀྱི་སེམས་བསྒོམ་པ་ཡིན་ན་དེ་གཉིས་ཀ་ཚང་དགོས་ཀྱི་ཡོད་རེད། གཉིས་ཀའི་ཐོག་ནས་སྒོམ་དགོས་ཀྱི་ཡོད་རེད་ཟེར་ནས་མཁས་པ་ཚོ་བཞེད་སྟངས་གཅིག་འདུག་ཡང་ཁ་ཤས་ནང་ལོགས་ལ་ག་རེ་རེད་ཟེར་དུས་ཀྱང་དབང་པོ་རྣོ་རྟུལ་གྱི་ཁྱད་པར་གྱིས་ནི་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་སེམས་ལ་བློ་སྦྱང་ཚུལ་དེ་དབང་པོ་རྣོན་པོ་གི་དེ་ནས་བློ་སྦྱང་ཚུལ་དེ་རེད། དེ་ག་རེ་རེད་ལབ་པ་ཡིན་ན་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་སེམས་ལ་བློ་སྦྱང་ཚུལ་དེ་དབང་པོ་རྣོན་པོ་རེད་ཟེར་དུས་སྒང་ལ་ཁ་ཤས་ཀྱིས་སྒྲུབ་བྱེད་ག་རེ་གསུང་གི་འདུག་ཟེར། དཔེར་ན་ང་ཚོ་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་སེམས་ལ་བློ་སྦྱང་ཡོང་དུས་སྒང་ལ་དང་པོ་སྔོན་ལ་ཡང་བདག་གཞན་མཉམ་པ་སྒོམ་དགོས་ཀྱི་རེད་བ། བདག་གཞན་མཉམ་པ་ནི་སྒོམ་འོང་དུས་སྒང་ལ་དེ་བདག་གཞན་མཉམ་བརྗེ་གི་བློ་དེ་རང་རྒྱུད་ལ་སྐྱེ་བ་ལ་གེགས་ཆེན་པོ་གཉིས་ཡོད་རེད། ཇི་ལྟར་ང་ཆེ་ནི་གེགས་མང་པོ་ཡོད་རེད། ད་ཡིན་ནའི་གེགས་ཆེན་པོ་གཉིས་ད་ལམ་རིམ་ཆེན་མོ་ནང་ལ་གེགས་ཆེན་པོ་གཉིས་ཡོད་རེད་ཟེར་ནས་གསུངས་འདུག་ད་གེགས་ཆེན་པོ་གཉིས་དེ་ག་རེ་རེད་ཟེར། བདག་དང་གཞན་གཉིས་པོ་དེ་སྔོ་སེར་ལྟ་བུ་འབྲེལ་མེད་འཛིན་པའི་འཛིན་པ་གཅིག་བདག་དང་གཞན་གཉིས་དེ་ཕ་རིའི་ཚུ་རིའི་ནང་བཞིན་གྱི་ཕན་ཚུན་ལྟོས་གྲུབ་མ་ཡིན་པ། སྔོ་སེར་ནང་བཞིན་གྱི་ཁོ་འབྲེལ་མེད་དོན་གཞན་དེ་འདྲའི་འཛིན་ཡ་གཅིག་ཡོང་གི་ཡོད་རེད། དཔེར་ན་ང་ཚོ་སྔོན་པོའི་ཁ་དོག་ཟེར་ཡ་དེ་ཁ་དོག་ག་རེ་ལ་བརྟེན་ནས་ཁོ་སྔོན་པོའི་ངོ་བོ་ད་ག་རང་བསྡད་ཀྱི་རེད་མ་གཏོགས་ཁ་དོག་དམར་པོ་ལ་བརྟེན་ནས་ཡང་ཁོ་སེར་པོ་ཆགས་འགྲོ་ཡ། སེར་པོ་ལ་བརྟེན་ནས་ཡང་ཁོ་དཀར་པོ་ཆགས་འགྲོ་ཡ། འོ་དེ་འདྲ་མ་རེད་བ། ཁོ་ཁ་དོག་སྔོན་པོ་དེ་ཁོ་རང་ཁ་དོག་སུ་འདྲ་ཅིག་ལ་བརྟེན་ནས་ཁོ་སྔོན་པོའི་ངོ་བོ་དེ་བསྡད་ཀྱི་རེད་མ་གཏོགས་ཁོ་ལྟོས་ས་ལྟོས་འཇོག་གི་ཐོག་ནས་བར་རིག་བར་རིག་སྔོན་པོ་ཆགས་འགྲོ་ཡ། བར་རིག་བར་རིག་སེར་པོ་ཆགས་འགྲོ་ཡ་དེ་འདྲ་མི་འདུག་ཨ། བྱས་ཙང་སྔོ་སེར་ནང་བཞིན་གྱི་དེ་འདྲ་གི་རིས་སུ་ཆད་པའམ་འབྲེལ་མེད་མ་རེད། བདག་དང་གཞན་གཉིས་པོ་དེ་འབྲེལ་བ་ཡོད་རེད། རྟེན་འབྲེལ་རེད། ཕ་རིའི་ཚུ་རིའི་ནང་བཞིན་རེད། དཔེར་ན་ང་རང་གི་བསམ་བློ་ནང་ལ་བདག་ཡིན། བདག་ཨ་ནི་ད་ལྟ་དྲི་བ་བཏང་བ་པོ་ཁྱེད་རང་བྱས་ན་ཁྱེད་རང་ལ་ལྟོས་ནས་བདག་ཡིན་ལབ་དགོས་རེད། ཁྱེད་རང་གིས་ང་ལ་ཚུར་ལྟོས་ན་ཁོ་གཞན་རེད། ངས་ཁྱེད་རང་ལ་ལྟོས་ན་ཁྱེད་རང་གཞན་རེད། བདག་དང་གཞན་ཟེར། བྱས་ཙང་ཁོ་ལྟོས་ས་ལྟོས་འཇོག་གི་ཐོག་ནས་བདག་དང་གཞན་ཟེར་ཡ་དེ་དེ་འདྲ་ཅིག་བཞག་དགོས་ཀྱི་རེད་མ་གཏོགས་མཐའ་གཅིག་ཏུ་བདག་ཡིན་ཡིན་པ་ཅིག་འོ་དེ་བདག་རེད། དེ་གཞན་རེད་ཟེར་ནས་ང་ཚོ་མཛུབ་བཙུགས་ས་མེད་པ། ཁོ་ལྟོས་ས་ལྟོས་འཇོག་གི་ཐོག་ནས་ཕ་རི་ཚུ་རི་ནང་བཞིན་བྱས་ནས་ཁོ་འབྲེལ་བ་ཅིག་འོ་དེ་ནས་ཡོང་སོང་། གཙོ་བོ་དེ་རྟེན་འབྲེལ་གྱི་ཐོག་ནས་འོ་དེ་ནས་ཡོང་དགོས་ཀྱི་ཡོད་སོང་ཙང་། ད་དེ་ཁོ་རྟེན་འབྲེལ་དེ་རྟོགས་པ་ལ། ད་རྟེན་འབྲེལ་ཕྲ་མོ་རྟོགས་པ་ལ་ཐལ་འགྱུར་བའི་ལུགས་ལ་ཡང་དེ་ནས་སྟོང་ཉིད་རྟོགས་དགོས་ཀྱི་ཡོད་སོང་ཙང་། དེ་འདྲ་གི་དེ་ནས་ཐུགས་བསམ་བཞེས་པའི་ཐོག་ནས་ཡང་འོ་དེ་ནས་ག་རེ་ཟ། འོ་རྟེན་འབྲེལ་རྟོགས་དགོས་ཀྱི་རེད། དེ་ནས་རྟེན་འབྲེལ་ཕྲ་མོ་དེ་རྟོགས་པ། ད་ཐལ་འགྱུར་བའི་ལུགས་རྟེན་འབྲེལ་ཕྲ་མོ་དེ་རྟོགས་པ་ལ་སྟོང་ཉིད་རྟོགས་པ་སྔོན་དུ་འགྲོ་དགོས་ཀྱི་ཡོད་རེད། དེ་ཆ་ནས་བསམ་བློ་བཏང་ཡ་འགྲོ་དེ་འདྲ་ཅིག་ད་གསུང་གི་འདུག་ད་དེ་ཡིན་ན་ལམ་རིམ་དང་དེ་ཚོའི་ནང་ལ་གསལ་ཁ་དེ་འདྲ་མི་འདུག་ད་གེགས་ཆེན་པོ་གཅིག་དེ་ག་རེ་རེད་ཟེར་དུས། ཨ་ནི་ང་ཚོས་དེ་འདྲ་གི་གཞན་གྱི་དོན་དག་ལ་དེ་འདྲ་གི་བསམ་བློ་བཏང་དགོས་ཡ། བདག་གཞན་བརྗེ་བ་དང་དེ་འདྲ་གི་དགོས་གི་མ་རེད། གཞན་གྱི་དོན་དག་ལ་བསམ་བློ། གཞན་གྱི་བདེ་སྡུག་ལ་བསམ་བློ་བཏང་དགོས་གི་མ་རེད། ག་རེ་བྱས་རེད། ཕར་ཕྱོགས་དེའི་སྡུག་བསྔལ་གྱིས་སོ་སོ་ལ་གནོད་གི་མ་རེད། ངའི་སྡུག་བསྔལ་གྱིས་ཁོ་ལ་གནོད་གི་མ་རེད། དེ་ཡིན་དུས་ཕར་ཕྱོགས་ཀྱི་དེ་ནས་ཅིག་སྡུག་བསྔལ་གྱི་དོན་དག་ལ་སྡུག་བསྔལ་སེལ་ཡ་དང་བདེ་བ་ཡོང་ཡ་ལ་དེ་ནས་བསམ་བློ་བཏང་དགོས་གི་མ་རེད་ཟེར་ནས། འོ་དེ་འདྲ་གི་བསམ་བློ་གཅིག་གི་ཐོག་ནས་ཡང་བདག་གཞན་བརྗེ་བ་ལ་གེགས་བྱེད་ཀྱི་ཡོད་རེད། འོ་དེ་གི་གེགས་དེ་སེལ་བ་ལ་དེ་ག་རེ་རེད་ཟེར། ཁོ་གི་སྡུག་བསྔལ་གྱིས་སོ་སོ་ལ་མ་གནོད་པ་ཙམ་གྱིས་དེ་སེལ་དགོས་ཀྱི་མེད་པ་ཡིན། དཔེར་ན་ང་ཚོ་རྐང་པ་སོ་སོ་གི་རྐང་པ་ལ་རྨ་འདྲ་བོ་དེ་འདྲ་བཏོན་ཡོང་བའི་སྐབས་ལ་འདི་ལག་པ་ཁོ་ལ་རོགས་པ་རྒྱག་གི་འདུག་ཨ། རྐང་པའི་རྨ་དེ་དྲག་ཐབས་བྱེད་པ་ལ་ལག་པ་རོགས་པ་རྒྱག་ནས་ཁོ་ལ་ཡང་རྐང་པའི་སྡུག་བསྔལ་སེལ་ཐབས་བྱེད་ཀྱི་འདུག་ཨ། འོ་ན་རྐང་པའི་ན་ཚ་དེ་གིས་ལག་པ་ལ་གནོད་ཀྱི་མི་འདུག་ཨ། ཡིན་ན་ཡང་ཁོ་ལག་པ་དེ་ཁོ་ལ་རོགས་པ་རྒྱག་གི་འདུག་ཨ། ཁོ་ལ་རོགས་པ་བྱས་ནས་དེ་སྡུག་བསྔལ་དེ་སེལ་ཐབས་བྱེད་ཀྱི་འདུག་ཨ། ཡང་ང་ཚོས་བདག་སྔ་ཕྱི་ལ་བསམ་བློ་བཏང་པ་ཡིན་ན། དཔེར་ན་སོ་སོ་ལོ་60 70 80ཡར་དེ་རྒན་གོག་ཆགས་འགྲོ་དུས་སྒང་ང་ལ་དཀའ་ངལ་ཡོང་གི་རེད་བསམ་ནས། ད་ལྟ་ལོ་ཆུང་བའི་གནས་སྐབས་ནས་དེའི་གི་དོན་དག་ལ་བསམ་བློ་བཏང་ནས་དཀའ་ལས་མང་པོ་རྒྱག་གི་འདུག་ཨ། དེ་ཙམ་དུ་མ་ཟད་པའི་ཉི་མ་སྔ་རྟིང་གི་ཐག་དཔེར་ན་ཞོགས་ཁའི་གི་མེ་དེ་གི་དགོང་དག་གི་མེ་དེ་གི་ཆེད་དུ་ཟ་མ་བཟོ་ཡ་ལ་སོགས་པའི་འོ་དེ་འདྲ་གི་དཀའ་ལས་མང་པོ་རྒྱག་གི་འདུག་ཨ། འོ་དེ་ནམ་རྒྱུན་ནས་ངས་དེ་ལབ་བསྡད་གོ། དཔེར་ན་ང་རང་འདྲ་བོ་ཡིན་པ་ཡིན་ན། ད་ངས་ད་ནང་ཞོགས་ཀས་ནས་ང་རང་ལ་ཅིག་ཉིན་གུང་ཟ་ཡ་ད་འོ་དེ་ཚོ་ཅིག་བཟོ་བཞག་ག་ཅིག་དགོས་རེད་པ་ཡ། དངོས་གནས་བྱས་ན་ཉིན་གུང་གི་མེ་དེ་གྲོད་ཁོག་ལྟོགས་པ་ཡིན་ན་ཡང་ད་ནང་ཞོགས་ཀས་གི་ང་དེ་ལ་གནོད་གི་ཡོད་མ་རེད། ཞོགས་ཀས་ང་དེའི་གྲོད་ཁོག་ལྟོགས་ཡོད་མ་རེད་པ་ཡ། ཉིན་གུང་གི་མེ་དེའི་གྲོད་ཁོག་ལྟོགས་པའི་དཀའ་ངལ་དེ་ཞོགས་ཀས་གི་མེ་དེ་ཁོ་འགག་ཚར་རེད། ཁོ་ལ་ཡང་དཀའ་ངལ་དེ་ཡོང་གི་མ་རེད། ཡིན་ན་ཞོགས་ཀས་གི་ངས་ ཉིན་གུང་གི་མི་དེ་ལ་བསམ་བློ་བཏང་ནས་དེ་གི་ཆེད་དུ་ཁ་ལག་བཟོ་གི་འདུག་སང་ཉིན་གི་མི་དེ་གི་ཆེད་དུ་དེ་རིང་གི་མི་དེ་གི་ཡང་ཁོ་ལ་དཀའ་ངལ་མ་ཡོང་བའི་ཆེད་དུ་ཡང་དཀའ་ལས་མང་པོ་བཟོ་གི་འདུག་དཀའ་ལས་མང་པོ་བརྒྱབ་ནས་ལས་ཀ་བྱེད་ཀྱི་འདུག་འོ་དེ་འདྲ་ཡིན་སོང་ཙང་བྱས་ཙང་ཁོ་གི་སྡུག་བསྔལ་གི་སོ་སོ་ལ་མ་གནོད་པ་ཙམ་རྒྱུ་མཚན་དུ་བྱས་ནས་འོ་དེ་འདྲའི་ཁོ་གི་བདེ་སྡུག་ལ་བསམ་བློ་བཏང་ཡ་ཡོད་མ་རེད་ཟེར་ནས་དེ་འགྲིག་གི་མ་རེད་ཟེར་འོ་དེ་འདྲས་སོང་། ད་དེ་ནས་ཡོང་དུས་གང་ལ་དེ་ཚོ་འདྲ་གི་འདྲ་གི་མ་རེད། དཔེར་ན་ངའི་ལག་པ་དང་ངའི་རྐང་པ་ཟེར་དུས་ཁོ་ཚོགས་པ་གཅིག་གི་ནང་ལོགས་ལ་ཡོད་རེད། ངའི་རྒྱུན་སྔ་ཕྱི་ཟེར་དུས་གང་ལ་ཁོ་ངའི་རྒྱུན་གཅིག་རེད། ཁོ་ངའི་རྒྱུན་ཕྱི་མ་དེ་ཡང་ང་རེད། འོ་དེ་དེ་འདྲ་གི་མ་རེད། དེ་འདྲ་ལབ་པ་ཡིན། འོ་དེ་རྒྱུན་དང་ཚོགས་པ་ཟེར་ཡ་དེ་ཡང་ཕན་ཚུན་ལྟོས་གྲུབ་ཀྱི་ཐོག་ནས་ཡོང་གི་ཡོད་རེད་མ་གཏོགས། འོ་ཁོ་རྒྱུན་དང་ཚོགས་པ་ཟེར་ཡ་དེ་ཁོ་ཡང་རང་དབང་དུ་གྲུབ་བསྡད་མཁན་ཅིག་འོ་གང་ལ་མ་ལྟོས་ནས་རང་དབང་དུ་གྲུབ་བསྡད་མཁན་ཅིག་འོ་དེ་འདྲ་ཡོང་གི་མ་རེད་ཟེར་ནས་ཡང་འོ་དེ་འདྲ་གི་སྒོ་ནས་གསུང་གི་ཡོད་སོང་ཙང་ཡང་དབང་པོ་རྣོ་རྟུལ་གྱི་ཁྱད་པར་གྱི་ཐོག་ནས་བདག་གཞན་མཉམ་བརྗེ་གི་སྐྱེ་བའི་བློ་དེ། བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ། དབང་པོ་རྣོན་པོ་གི་བློ་སྦྱང་ཚུལ་དང་། དེ་ནས་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱང་ཚུལ་དེ། འོ་དེ་ནས་དབང་རྟུལ་གྱི་བློ་སྦྱང་ཚུལ་རེད་ཟེར་ནོ་ཡང་དེ་འདྲའི་གསུང་སྲོལ་ཞིག་ཡང་འདུག་ད་དེ་གཞུང་གི་ནང་ལོགས་ལ་དེ་འདྲའི་མི་འདུག་འོ་ད་དེ་འདྲ་ཅིག་ད་དེ་ངས་མགོ་ལ་མ་ཡ་དེ་ནས་ཁྱད་པར་ཅིག་བཤད་ཡོད། དེ་ནས་ད་ཁྱེད་རང་གི་དེ་ནས་ཅིག་གཟིགས་དགོས་ས་དེ་ག་རེ་རེད་ཟེར་ཏེ་དང་པོ། ད་ལྟ་རྗེ་བདག་ཉིད་ཆེན་པོ་གི་བྱང་ཆུབ་ལམ་རིམ་ཆེན་མོ་གི་མུ་གེ། སེམས་བསྐྱེད་ཀྱི་སྐབས་དེ་ལ་འོ་དེ་ནི་མན་ངག་གཉིས་ཀྱི་དང་པོ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་སེམས་ལ་བློ་སྦྱང་ཚུལ་དེ་གསུངས། དེའི་འོག་དེ་ལ་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱང་ཚུལ་དེ་ལ་ཤོག་ལྷེ་གཉིས་གསུམ་ཅིག་མ་གཏོགས་ཡོད་མ་རེད། འོ་དེ་ངེས་པར་དུ་གཅིག་ངེས་པར་དུ་གཟིགས་དགོས་ཀྱི་ཡོད་རེད་ད། རེད་པ་ཡ། ད་ག་ནང་བཞིན་གྱི་ཨ་ནི་གཅིག་ག་རེ་རེད་ཟེར་དུས་གང་ལ་འདི་གི་སྐོར་དེ་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་ལྟ་སྤྱོད་འཇུག་གི་འགྲེལ་པ་ཡོད་རེད། དེ་ད་ག་རང་ད་ལྟ་འདི། ག་རེ་ཟེར་སྨོན་སེམས་དང་འཇུག་སེམས་གཉིས་ཀྱི་འོ་དེ་ནི་མ་ཁྱད་པར་དུ་ཕྱེ་ནས་དེའི་འོག་ཏུ་ལ་མ་ཡང་འོ་འདིའི་སྐོར་ལ་ཡ་དེ་ནི་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱང་ཚུལ་དེ་ད་སྤྱོད་འཇུག་གི་ནང་ལ་དངོས་སུ་ཡོད་མེད་ཀྱི་ཐོག་ནས་དེ་ནི་མ་གསུངས་ཏེ་རྟོགས་ཆོས་གསུངས་ཏེ་དེ་ནི་མ་ཡང་དེ་གཉིས་ཀྱི་ཁྱད་པར་དུ་མང་པོ་ཞིག་གསུངས་ཤག་འོ་དེ་གཉིས་ལ་ཁྱེད་རང་གིས་ཅིག་གཟིགས་ཐུབ་པ་ཡིན་ན་དཔེ་མི་སྲིད་ཡག་པོ་འདུག་ཟེར། འོ་ད་དེ་འདྲ་ཅིག་བྱས་ཡིན། ད་ང་རང་ཚོ་སུ་དང་སུ་ཡིན་པ་ཡིན་ན་ང་རང་ཚོ་སྐྱ་སེར་ཕོ་མོ་དབྱེ་བ་མེད་པའི་ཐོག་ནས་ངེས་པར་དུ། ཨ་ནི་གཞུང་ཆེན་པོ་ལ་དེ་ནི་ངེས་པར་དུ་སློབ་སྦྱོང་བྱེད་དགོས་འདུག་ཟེར་ནས་ག་དུས་ཡིན་ན་གསུངས་པ་ནང་བཞིན་བྱས་ནས། འོ་ད་དེ་ཚོ་ངེས་པར་དུ་ད་ང་ཚོ་གང་ཡོད་པ་དེ་ཅིག་སོ་སོ་རྒྱུས་ཡོད་བྱས་ནས་ཕར་ལབ་དུས་སྒང་ལ་ཁྱེད་རང་ཚོ་དེ་དམིགས་བསལ་གྱི་འོ་དེ་ནི་ངེས་པར་དུ་དེ་ཚོ་ལ་ལྟ་ཀློག་བྱེད་དགོས་ཀྱི་ཡོད་རེད། འོ་ད་དེ་འདྲའི་ཅིག་ཞུ་གི་ཡོད། དེ་ནས་རྣམ་པ་ཚོ་དྲི་བ་གང་མང་མང་དེ་འདྲའི་བཏང་ན་དཔེ་ཡག་པོ་འདུག་འོ་ད་དེ་རིང་དེ་བཞག་ད་དེ་རིང་འོ་དེ་བཞག་བཞག་ཡིན་ལགས་སོ།